ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་བློ་གྲོས། ད་ད་རེས་དེ་ཨ་ནི་ཡང་ཅིག་བརྙན་ཐུང་ཅིག་བཟོས་ཆགས་སོང་། འདི་ཆགས་དགོས་རྒྱུ་མཚན་དེ་གང་ཡིན་ཞུ་ན་ནི། ད་ལྟ་ང་རང་ཚོ་བྱང་ཨ་རི་ནས་ཨ་ནི་VOA་རླུང་འཕྲིན་ཁང་ནས་ཡང་ང་ལ་འབྲེལ་བ་བྱས་སོང་། འབྲེལ་བ་བྱས་པ་དེ་ཁོ་རང་ཚོ་ཡིས་ངེད་ཀྱི་བརྙན་ཐུང་སྐོར་ལ་ཡང་སྐད་ཆ་དེ་འདྲ་ཁ་ཤས་ཤིག་དྲིས་ཀྱི་ཡིན་གསུངས་སོང་། བསམ་ཚུལ་དེ་འདྲ་ཡིན་ད་ཡིན་ཞུས་ཡིན་རོ། ཨ་ནི་ང་རང་ཡིན་ནས་དངོས་གནས་སམ་སྐལ་བ་བཟང་པོ་བསོད་ནམས་ཆེན་པོ་ཡིན་བསམ་གྱི་ཡོད། མི་ཉམ་ཆུང་དེ་འདྲ་ཅིག་ལ་ཡང་བརྙན་ཐུང་དེ་ཅིག་ང་ལ་ཅིག་གི་གསར་འགྱུར་པ་གི་སྐད་ཆ་དྲིས་དེ་འདྲ་གི་བྱུང་བ་དེ་ང་དགའ་བོ་དཔེ་བྱུང་སོང་། ཡིན་ད་ཡིན་ཞུས་ཡིན། ང་རང་ཚོ་གི་གསར་འགྱུར་པ་རེད། ཨ་ནི་དེ་ལ་བརྒྱ་ཆ་100ང་ཚོ་རྒྱབ་སྐྱོར་ཞེ་པོ་རེད། ང་རང་ཚོ་དེ་ཡིན་ཙང་དཔེ་དགའ་བོ་བྱུང་། ཨ་ནི་ཁོ་རང་ཚོ་ལྷན་རྒྱས་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་ཁོ་རང་གི་གསུང་དུས་ཅིག་དེ་སྐར་མ་15་ཞིག་ལ་ང་ཚོ་འབྲེལ་བ་བྱེད་ཀྱི་གསུངས་སོང་། ངས་དེའི་བརྙན་ཐུང་དེ་ཁྱེད་རྣམ་པར་བསྟན་དགོས། ག་འདྲའི་སྐད་ཆ་ག་འདྲ་བཤད་འདུག་བགྲོ་གླེང་ག་འདྲ་བྱུང་འདུག་རོ། ཨ་ནི་ང་རང་ཡིན་ན་ཡང་དེ་འདྲའི་གི་ཅིག་གི་དྲ་རྒྱ་དེ་ནམ་རྒྱུན་ང་རང་རྒྱུན་དུ་ང་རང་གི་བསམ་ཚུལ་དེ་ཚོ་ཅིག་ང་རང་གློག་བརྙན་དང་དེ་འདྲ་བཟོས་བཤད་བཤད་དུས་ང་རང་དེ་ག་ཟེར་དེ་མེད། ངོ་ཚ་དེ་འདྲ་ཞིག་ར་མེད་རོ། ཡིན་ན་ཡང་ད་ཅིག་ཡང་དངོས་གནས་ཀྱི་ད་ཅིག་ཟུར་དུ་ཡང་ཅིག་མི་དེ་འདྲའི་སྐད་ཆ་དེ་འདྲ་དྲིས་བྱས་ད་ཡང་དེ་འདྲའི་དཀྱིལ་ལ་ཡང་ཅིག་སྐད་ཆ་བཤད་རེད་ཏིས་མ་བདེ་ལ་ཅིག་འདུག་ཅིག་འཚེར་པོ་ར་ཅིག་འདུག་ཡིན་ན་ཡང་ཅིག་ད་ད་རེས་དེ་ཡག་པོ་བྱུང་སོང་། ཁོ་རང་ཚོ་གི་བརྙན་ཐུང་བཟོ་གི་མེད། ཨ་ནི་ཁ་ནས་གཅིག་པུ་ཡིན་གསུངས་སོང་། སྐད་ཆ་གཅིག་པུ་གཅིག་པུ་ཡིན་གསུངས་སོང་། དེ་བྱེད་དུས་ཡག་པོ་བྱུང་སོང་། ང་རང་ལྷོད་ལྷོད་བཤད་རོ། ཨ་ནི་ཡང་ཁྱེད་རྣམ་པ་གཟིགས་རོགས་གནང་ཞུ་ཡི་ཡིན། ཨ་ནི་ངས་སྐད་ཆ་ག་འདྲ་བཤད་ཀྱི་འདུག་རོ། ང་དངོས་གནས་མི་ཐེབས་ཆག་དེ་གི་སྐད་ཆ་ག་འདྲ་བཤད་ཅིག་ལྟ་རོགས་བྱེད་རོ། རླུང་འཕྲིན་ཁང་གི་ལས་རིམ། སྐར་མ་ཤོ། ཨ་རི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ང་ད་རིང་གི་ལས་རིམ་དེ་གཙོ་གཉེར་ཞུ་མཁན་རིག་འཛིན་ཡིན། ད་དེང་སྐབས་བོད་པའི་སྤྱི་ཚོགས་ནང་ལ་ཡུ་ཊུབ་སྤྱི་ཚོགས་བརྒྱུད་ལམ་ཐོག་ནས་ཝི་ལོག་གམ་བརྙན་ཐུང་བཟོ་མཁན་གང་འཚམ་མང་པོ་ཡོད་པ་མ་ཟད། མི་མང་ཚོས་ཀྱང་བརྙན་ཐུང་དེ་རིགས་ལ་དོ་སྣང་དང་དགའ་མོས་ཆེན་པོ་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་ཡོད་རེད། བརྙན་ཐུང་བཟོ་མཁན་ཁ་ཤས་ལ་ད་མི་མང་ས་ཡ་1་ལྷག་གིས་དོ་སྣང་དང་རྗེས་ཟློས་བྱེད་བཞིན་ཡོད་པའི་གནས་ཚུལ་དེ་འདྲས་ཐོན་སོང་། ད་ད་རིང་གི་ལས་རིམ་འདིའི་ནང་ལ་བརྙན་པར་ཟིན་ཐོ་བ། ད་ཅིག་ང་ཚོ་བོད་སྐད་ནང་ལ་བརྙན་པར་ཟིན་ཐོ་བ་ལབ་ནས་བེད་སྤྱོད་བཏང་ན་འགྲིག་ས་རེད། ཝི་ལོག་གར་གཉིས་གདན་ཞུ་བྱས་ནས་ཁོང་གཉིས་ཀྱིས་བརྙན་ཐུང་བཟོ་ཡས་ཐོག་མ་ག་འདྲ་བྱས་ཏེ་འགོ་བཙུགས་ཡོད་པ་དང་། ད་འདིའི་ཐོག་ནས་ཁོ་རང་གཉིས་སྒེར་དང་སྤྱི་ཚོགས་ལ་ཅིག་འདི་ཚོའི་བརྙན་ཐུང་འདི་ཚོའི་ཐོག་ནས་ཤུགས་རྐྱེན་དང་ཕན་ཐོགས་ག་འདྲ་སྒྲུབ་ཐུབ་ཀྱི་ཡོད་པ། དེ་ག་ནང་བཞིན་དེང་སྐབས་བོད་པའི་སྤྱི་ཚོགས་ནང་ལ་བརྙན་ཐུང་བཟོ་ཡས་ཀྱི་དར་སྲོལ་ཆེན་པོ་ག་རེ་བྱས་ཏེ་བྱུང་བཞིན་ཡོད་པ་སོགས་ཀྱི་ཐད་ལ་བཀའ་མོལ་ཞུ་བའི་ཐབས་ཤེས་བྱེད་ཀྱི་ཡིན། ང་ཚོ་དེ་རིང་གི་སྐུ་མགྲོན་དེ་བོད་ཀྱི་གཞས་མ་གྲགས་ཅན་བསྟན་འཛིན་སྒྲོན་གསལ་ལགས་དང་། ཁེ་ན་ཌའི་ནང་ལ་གནས་བཞུགས་ཀརྨ་བློ་གྲོས་ལགས་གཉིས་ཡིན། ད་བསྟན་འཛིན་སྒྲོན་གསལ་ལགས་ཅིག་གང་ལྟར་ཡུ་ཊུབ་ཐོག་ནས་བརྙན་ཐུང་བཟོ་མཁན་དེ་འདྲའི་ཐོག་མའི་གྲས་ཡིན་བསམ་གྱི་འདུག་སྒྲོན་གསལ་ལགས་ཀྱིས་ད་དེ་འདྲའི་སྤྱི་ཚོགས་དྲ་རྒྱའི་ཐོག་ནས་ཡུ་ཊུབ་ཐོག་ནས་བརྙན་ཐུང་བཟོས་པ་དེ་འདྲའི་ལོ་མང་པོའི་གོང་ནས་ང་དོ་སྣང་བྱུང་སོང་། བྱས་ཙང་ད་དེ་རིང་རྣམ་པ་གཉིས་ལ་བཀའ་མོལ་ལྷུག་པོ་ཡོང་ཡས་ཀྱི་རེ་བ་ཡོད། རྣམ་པ་གཉིས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། ངས་སྒྲོན་གསལ་ལགས་ནས་བཀའ་འདྲི་ཞུ་ཡས་འགོ་བཙུགས་ཀྱི་ཡིན། སྒྲོན་གསལ་ལགས། ཁྱེད་རང་གིས་ད་ལྟ་ཡུ་ཊུབ་སྤྱི་ཚོགས་བརྒྱུད་ལམ་ཐོག་ནས་བརྙན་ཐུང་བཟོ་ཡས་དེ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་རེད། ལགས་སོ། ཨ་ནི་ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ངེད་ཀྱི་ཁོ་ཚང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ང་དེ་གོ་སྐབས་གནང་བ་དེ་ལ། ད་ང་ཐོག་མར་འགོ་བཙུགས་ཡས་དེ་ད་ཝི་ལོག་བཟོ་ཡས་དེ། སྤྱིར་བཏང་ཡིན་ད་ང་རང་གི་འཁྲབ་སྟོན་པ་ཅིག་ཡིན། ཨ་ནི་ང་འདུག་ས་ཆ་ག་ས་ག་ལ་འདུག་འཁྲབ་སྟོན་བྱེད་ག་འགྲོ་གི་ཡོད་རེད་བ། ཨ་ནི་དེ་ནས་མི་མང་པོ་ཅིག་གིས་ད་ངེད་ཀྱི་འཁྲབ་སྟོན་བྱེད་རྒྱུ་ཨ་ནི་ལྟ་སྙིང་བྲོ་ད་ཕ་གི་ལ་ས་ཆ་ད་ང་ག་ས་ག་ལ་འདུག་འགྲོ་དུས་ཙམ་པ་ལ་ཨ་ནི་ཕ་གི་ལ་ས་ཆ་འདྲ་མ་འདྲ་འདུག་ང་རང་གི་མི་མང་དང་འདུག་ད་འབྲེལ་བ་བྱེད་གོ་སྐབས་རག་གི་འདུག་ཨ་ནི་ཕ་གི་གི་ད་རིག་གཞུང་ཡིན་ནའི་རེད། ཕ་གི་གི་ད་ཆས་གོས་ཡིན་ནའི་རེད། སྐད་ཡིག་ནས་ག་རེ་ང་འདྲ་མ་འདྲ་ཐུག་གི་འདུག་ཨ་ནི་དེ་ཚོ་ང་རང་གི་ད་ཡུ་ཊུབ་ནང་ཕོ་ལོ་ཝར་དང་ང་རང་གི་ཕེན་སི་ད་ང་ལ་ད་དགའ་མོས་གནང་མཁན་མི་མང་ཚོ་ལ་ཨ་ནི་དེ་ང་རང་གི་སེམས་པ་དེ་ནི་ད་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་ད་ཁོང་ཚོ་ལ་འདུག་ང་རང་གི་ད་ས་ཆ་དེ་འདྲས་ཅིག་ལ་ང་འགྲོ་ཡིན་ན་འདུག་སྟོན་ཡས་ཅིག་ང་རང་གི་སེམས་ནང་འདོད་པ་ཆེན་པོ་ཞིག་སླེབས་སོང་ཨ། ཨ་ནི་དེ་དང་གཅིག་བྱས་ཨ་ནི་ཆབས་ཅིག་ཡང་ང་རང་གི་འདུག་འཁྲབ་སྟོན་བྱེད་དུས་ཙམ་པ་ལ་ད་ཨ་ནི་ང་རང་གི་ད་སྤྱིར་བཏང་གི་མིའུ་ཟིག་བརྙན་ཐུང་དེ་ངས་མང་པོ་བཟོ་གི་ཡོད་ཨ་གཞས་དེ་འདྲས། དེ་འདྲས་ཀྱི་ཡང་རྒྱབ་ལྗོངས་ལ་ང་ཚོས་དཀའ་ལས་གང་ཙམ་རྒྱག་གི་ཡོད་མེད། དུས་ཚོད་ག་འདྲས་བཏང་གི་ཡོད་མེད། ང་ཚོས་ཀྱི་བརྙན་ཐུང་འདི་ག་འདྲས་བཟོ་གི་ཡོད་མེད། ད་ཨ་ནི་ང་རང་ཚོ་འདི་རྒྱབ་ལ་དཀའ་ལས་མང་པོ་ཞིག་རྒྱག་གི་ཡོད་རེད་བ། འཁྲབ་སྟོན་པ་ཡིན་པ་ཆ་ནས། དེ་ཚོ་ཚང་མས་ཀྱི་ཡང་རྒྱབ་ལ་ད་དཀའ་ལས་ག་འདྲས་རྒྱག་ཡོད་མེད། ང་ཨ་ནི་མི་མང་ཚོ་ལ་ཨོ་གཞས་ཀྱི་སྐར་མ་5་གི་གཞས་དེ་ང་ཚོས་མཐོང་དུས་ཙམ་པ་ལ་དཔེ་ལས་སླ་པོ་མཐོང་གི་ཡོད་རེད། སྙན་པོ་མཐོང་གི་ཡོད་རེད། ཨ་ནི་འདི་རྒྱབ་ལ་དཀའ་ལས་ག་འདྲས་ད་ང་ཚོས་རྒྱག་ཡོད་མེད་དེ་མི་མང་མང་ཆེ་གིས་མཁྱེན་གྱི་ཡོད་མ་རེད་ར། དེ་ངེད་ཀྱི་ཡང་ང་རང་གི་འདུག་ད་ཡུ་ཊུབ་བརྒྱུད་ནས་ད་ངེད་ཀྱི་འདུག་མི་མང་ཚོ་ལ་ང་རང་གི་ཨ་ནི་ད་སོ་སོ་གི་འདི་རྒྱབ་ཏུ་རྒྱབ་ལྗོངས་དེར་གང་དཀའ་ལས་རྒྱག་གི་ཡོད་མེད་ད་འདུག་ང་ད་རྣམ་པ་ཚོ་མི་མང་ཚོ་ལ་ང་རང་གི་ད་སྟོན་ཡས་ཀྱི་དཔེ་འདོད་པ་བྱུང་སོང་། བྱས་ཙང་ངེད་ཀྱི་ཝི་ལོག་འདི་བཟོ་ཐུབ་ན་ནི་མི་མང་མང་པོ་ཞིག་གིས་མཁྱེན་གྱི་རེད་བསམ་ས། ང་ཚོ་གི་འཁྲབ་སྟོན་པ་ཡིན་པ་བྱས་ནས་གང་དཀའ་ལས་རྒྱག་ཡོད་མེད། འདི་ཡུ་ཊུབ་ཝི་ལོག་གར་འདུག་ངེད་འདུག་འགོ་ཚུགས་པ་ཡིན་ར། ངེད་ཆེད་དུ་ཡང་དེ་ནས་མ་འདུག་མུ་མཐུད་ནས་ང་འདུག་ཝི་ལོག་བཟོས་ཏེ་ཡོད། རེད། སྒྲོན་གསལ་ལགས། ད་སྒྲོན་གསལ་ལགས་ཀྱིས་ཡུ་ཊུབ་ནང་ལ་ཝི་ལོག་གམ་བརྙན་ཐུང་བཟོས་ནས་ད་ལོ་ག་ཚོད་ཙམ་འགྲོ་གི་རེད། ལོ་ག་ཚོད་གོང་ལ་བཟོ་ཡ་འགོ་བཙུགས་རེད། ད་ 18་19་ཙམ་ཞིག་འགོ་བཙུགས་ཡིན་འདྲ། ཡག་པོ་ལྟ་ཡང་19་ཙམ་ཞིག་འགོ་བཙུགས་ཡིན་ན། 18་18་ཙམ་འགོ་བཙུགས་ཡིན་གྱི་རེད་ལགས། ཨོ་18་ཙམ་རེད། ལོ་འདི་ང་རང་གི་ད་ནད་ཡམས་ད་ཀོ་རོ་ན་བའི་ནད་ཡམས་སྔོན་ལ་འགོ་བཙུགས་ཡིན་པ། 18་ཙམ་རེད། ཨོ། ཨ་ནི་འདི་ད་ལྟ་ངའི་སྒྲོན་གསལ་ལགས་ཀྱིས་ད་ལྟ་བི་ཌི་ཡོ་བརྙན་ཐུང་བཟོས་པ་འདི་ཡུ་ཊུབ་ཀྱི་ཆེ་ནལ་འདི་ལ་བལྟས་པའི་སྐབས་སུ་ཁ་ཤས་ཡང་ལོ་10་དེ་འདྲའི་གོང་ལ་འདི་ཟེར་དེ་འདྲ་འདུག་ཡང་བརྙན་ཐུང་དེ། འདི་ཨོ་རེད། འདི་ངེད་ཀྱི་འདི་རེད། ད་འཁྲབ་སྟོན་འགྲོ་སྐྱོད་འདུག་ར། ད་སྤྱིར་བཏང་གི་ཀོན་ཊེན་འགོ་བཙུགས་ཡས་དེ་2018་ནས་ངས་ཡག་པོ་ཞིག་འདུག་ཟེར་འགོ་བཙུགས་ཡིན་པ། ད་དེ་དུས་ཅིག་2018་ལོ་དེ་ནས་མར་ཅིག་གང་ལྟར་ཅིག་བོད་པའི་སྤྱི་ཚོགས་ནང་ལ་བརྙན་ཐུང་བཟོ་མཁན་ཡུ་ཊུབ་ཐོག་ནས་བརྙན་ཐུང་བཟོ་མཁན་མང་རུ་འགྲོ་གི་འདུག་པས། ཐོག་མར་ད་སྒྲོན་གསལ་ལགས་ཀྱིས་འགོ་བཙུགས་པའི་སྐབས་སུ་བོད་པའི་སྤྱི་ཚོགས་ནང་ལ་འདི་དར་སོ་ཆེ་རེད་འདུག་སྔོན་མ་ང་རང་ང་འགོ་བཙུགས་དུས་ཙམ་པ་ལ་ཨ་ནི་ཞེ་དྲག་མི་འདུག་བི་ལོག་བཟོ་མཁན་ར། ཕལ་ཆེར་ངེད་ཀྱི་ད་བོད་པའི་བུ་མོ་ཞིག་ད་ལྷ་སྐྱིད་ལགས་ལབ་མཁན་ཞིག་འདུག་མོ་རང་གིས་འདི་བི་ལོག་དེ་འདྲ་མང་པོ་ཞིག་བཟོས་མཐོང་སོང་ངའི་སྔོན་ལ་ར། དེ་བྱས་མོ་རང་མཚན་ལ་ལྷ་སྐྱིད་ལགས་རེད་ཤག་མོ་རང་གིས་འདུག་ཨ་ནི་ངེད་ཀྱི་ཀོན་ཊེན་ཡག་པོ་དེ་འདྲ་བཟོ་གི་འདུག་ར། བྱས་ཙང་དེ་ངེད་ཀྱི་དེ་ལ་དེ་འདྲ་རུ་ད་བུ་མོ་གིས་ནི་མོ་རང་ལྷ་སྐྱིད་ལགས་ལབ་ཡས་དེ་འདྲ་ཞིག་དོ་སྣང་བྱུང་སོང་། དེ་བྱས་ལ་ཞེ་དྲག་མི་འདུག་ད་བི་ལོག་བཟོ་མཁན་ད་དེ་དུས། རེད། ལགས་སོ། ནི་ཀརྨ་བློ་གྲོས་ལགས། ཀརྨ་བློ་གྲོས་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས་ཀརྨ་ལགས་ཀྱིས་ཀརྨ་ལགས་ཀྱིས་བི་ལོག་བཟོ་ཡས་དེ་ཐོག་མར་ག་འདྲ་བྱས་ནས་འགོ་བཙུགས་ཡས་ཆགས་རེད་པས། ག་འདྲ་བྱས་ནས་འགོ་བཙུགས་ཡིན་པས། ཀུན་བཟང་རིག་འཛིན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། ང་དེ་ཡ་སྐད་ཆ་བཤད་གོ་བ་གནང་སྟེ། ད་ང་གི་བརྙན་ཐུང་འདི་སྤྱི་བཏང་གི་ད་ལྟ་2021་གི་འགོ་འཛུགས་འདུག་བ་ཅིག་ལ་ཡ། ད་རེས་ང་རང་ནོ་བེལ་གཟེངས་རྟགས་ཀྱི་འདི་ཉིན་མོ་ཉིས་སྟོང་ཌི་སེམ་བར་ལ་ཡ་ངས་དེ་འདྲ་བཞིན་ད་ང་རང་བརྙན་ཐུང་བཟོ་གི་ཡིན་ཟེར་ནས་ང་རང་ཕེ་སི་བུག་ནང་མར་འདི་ཕྱིན། ཨ་ནི་བཟོ་དགོས་རྒྱུ་མཚན་གཙོ་བོ་འདི་ང་རང་གི་འདི་ཡིན། ད་ང་རང་ཅིག་ག་རེ་ཟེར་དགོས་རེད། ང་ཡིན་ནའི་ང་ལོ་ཆུང་ཆུང་དེ་འདྲ་མ་རེད། ང་ལོ་ཡ་55་56་སླེབས་འགྲོ་གི་རེད་ད། ཨ་ནི་འདི་ངེད་ཀྱི་ཅིག་ག་རེ་ཟེར་དགོས་རེད། ཨེན་ཊར་ཊེན་དང་ཀོན་ཊེན་འདྲ་མི་འདྲ་འདི་འདྲ་བཟོ་དགོས་བསམ་ཡས་དེ་འདྲ་གང་ཡང་མེད། ངེད་ཀྱི་བརྙན་ཐུང་འདི་བཟོ་ཡས་གཙོ་བོ་འདི་འདི་ང་རང་ཡིན། ད་ང་རང་གི་གཙོ་བོ་ང་རང་གི་སྤུ་གུ་ཚོ་ལ་ཡ། མ་འོངས་པ་ང་རང་ཤི་སོང་ན་ཨ་ནི་ངེད་ཀྱི་ཅིག་ག་ལ་ཧོར་ད། མིག་ལྟ་ཡ་ད་དྲན་རྟེན་དེ་འདྲའི་འདྲ་བོ་དེ་འདྲ་ངས་བཞག་ཡ་དེ་འདྲ་འདི་རྐང་ཚུགས་བཟོས་ཡིན། རེད་རེད། ད་ཅིག་མི་པཱ་ལགས་ཀྱི་མི་ཚེ་འདི་འདྲའི་ཞིག་ནས་སྐྱེས་འདུག་ཨ་ཟེར་ཡས་འདྲ་བོ་ཅིག་དྲན་གསོ་གི་ཆེད་དུ་རེད་བ། རེད་ལ། རེད། ད་ལྟ་ཀརྨ་ལགས་ཀྱི་བརྙན་ཐུང་མང་ཆེ་བ་ཅིག་བརྗོད་གཞི་དང་གནད་དོན་ག་རེ་ཐོག་ལ་བཟོས་གནང་གི་ཡོད། ད་ངེད་ཀྱི་བརྙན་ཐུང་བཟོ་ཡས་གཙོ་བོ་དེ་འདི་རེད། ད་སྤྱི་བཏང་ང་རང་ཚོ་འཇིག་རྟེན་འདི་ནང་ལ་འདྲ་མི་འདྲ་ཡོང་བསྡད་ཡོད་རེད་ད། ད་ཡོང་རྒྱུ་དེ་ཚོ་ཨ་ནི་མི་དེ་ཚོ་ཏིས་ཧ་གོ་ན་བསམ་དེ་འདྲའི་འདྲ་བོ་ཅིག་བཟོ་གི་ཡོད། ད་དཔེར་ན་ཅིག་བརྙན་ཐུང་གསར་ཤོས་འདྲ་བོ་དེ་ལེ་ཊེ་སི་ཊི་དེ་ལབ་ཀྱི་རེད་བ། ལགས། བརྙན་ཐུང་རྗེས་ཤོས་དེ་ག་རེ་བརྗོད་གཞི་ག་རེ་སྐོར་ལ་བཟོས་ཡིན་པས། ད་ལྟ་འདི་ད་ང་མཐའ་མ་ད་ལྟ་ལཱ་སི་ཊི་འདི་རེད། ངེད་ཀྱི་འདི་ད་ང་རང་ཚོ་སྤྱི་བཏང་གི་ང་རང་ཚོ་ཕ་མ་གཅིག་པ་གི་སྤུན་ཀྱག་གི་འདུ་ཤེས་འདི་ག་འདྲས་ཅིག་བཞག་དགོས་ཡོད་མེད་འདི་སྐོར་ལ་ཡ། ཨ་ནི་ད་ལྟ་དངོས་སུ་ག་འདྲས་ག་འདྲས་ཕ་གཅིག་མ་གཅིག་སྤུན་ཀྱག་ཚོ་ལ་དཀའ་ངལ་ག་རེ་ཡོང་གི་ཡོད་མེད་ད་དེ་འདྲའི་སྐོར་ལ་ཡ་སྐད་ཆ་འདྲ་བོ་དེ་འདྲས་དེ་བཤད། དེ་འདྲས་ཅིག་མ་བྱུང་ཡ་དོན་ཡ་དོན་དག་ལ་ཡ་ཅིག་དེ་གི་དཀའ་ངལ་དེ་ག་ནས་ཡོང་གི་ཡོད་མེད་ད་དེ་ཚོ་གཞི་རྩ་དེ་ཚོ་དེ་འདྲའི་འདྲ་བོ་ཅིག་ང་རང་གི་བསམ་ཚུལ་རང་ཡིན། ད་དེ་ཚོ་ཅིག་མི་ཚོ་ལ་དེ་ཕན་ན་བསམ། རེད། སྒྲོན་གསལ་ལགས་ཅིག་ད་ད་ལྟ་བརྙན་ཐུང་ཐོག་མ་ད་ལྟ་སྒྲོན་གསལ་ལགས་ཀྱིས་2018་19་ལོ་དེ་ནས་མར་བརྙན་ཐུང་བཟོས་པའི་སྐབས་སུ་སྤྱི་ཚོགས་ནང་ལ་བརྙན་ཐུང་བཟོ་མཁན་དེ་ཙམ་ཅིག་ཡོད་མ་རེད། ད་དུས་དེང་སང་གི་སྤྱི་ཚོགས་དེ་དེང་སང་གི་དུས་ཚོད་ལ་ཆ་མཚོན་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་ལྷག་པར་དུ་ལོ་གཞོན་པའི་ཁྲོད་ལ་ཡུ་ཊུབ་ཐོག་ནས་བརྙན་ཐུང་བཟོས་ཏེ་དར་སོ་ཆེན་པོ་ཞེ་པོ་ཆགས་ཡོད་རེད། འདིའི་རྒྱུ་རྐྱེན་འདྲ་བོ་དེ་ག་རེ་རེད་དགོངས་ཀྱི་འདུག་གས། དར་སོ་ཆེན་པོ་ཆགས་ཡ་དེ་ག་འདྲ་བྱས་ནས་འགོ་བཙུགས་རེད་དགོངས་ཀྱི་འདུག་གས། བི་ལོག་བཟོས་དེ། ལགས། བི་ལོག་བཟོས་དེ་དཔེ་གལ་ཆེན་པོ། འདི་ནང་ནས་སློབ་སྦྱོང་མང་པོ་ཞིག་ཤེས་ཀྱི་འདུག་ང་ཚོ་བི་ལོག་བཟོས་དེ། མི་མང་པོ་ཞིག་གིས་ད་དེང་སང་ཡིན་ན་ང་ཚོ་མི་མང་པོ་ཞིག་ལྐོག་ནས་བསླབ་དགོས་རེད་བ། ད་བི་ལོག་འདྲ་བོ་བཟོས་བྱས་ན་ང་ཚོ་ད་དཔེར་ན་ཆ་བཞག་ན་ད་ཁ་ལག་བཟོས་སྟངས་འདྲ་བོ་བྱས་ན་ཨོ་ད་ཁ་ལག་འདི་བཟོས་པ་ཡིན་ན་ཡང་མི་མང་པོ་ཞིག་གིས་དེ་བརྙན་ཐུང་འདི་ལྟ་ནས་ཤེས་ཀྱི་འདུག་བ། སློབ་སྦྱོང་མང་པོ་ཤེས་ཀྱི་འདུག་བ། ཡང་ཁ་ཤས་དེ་ནས་མར་ནས་ཡང་ང་ཚོ་གཞས་འདྲ་བོ་ཅིག་འཁྲབ་སྟངས་ལབ་པ་ཡིན་ན་གཞས་དེ་ཡང་འཁྲབ་ནས་མི་མང་པོ་ཅིག་གིས་ཡང་ལྟ་ཐུབ་ཀྱི་ཡོད་རེད་བ། དེ་ནས་སློབ་སྦྱོང་མང་པོ་ཅིག་ཤེས་ཀྱི་འདུག་ར། ཏན་ཏན་ངའི་བསམ་པ་འདི་བྱས་ཙང་མི་ད་ཤུགས་ཆེ་གི་ད་འདུག་དེ་ནས་ཤེས་ཡོན་ཅིག་ལེན་ཆོག་ག་བསམ་ནས་འདུག་ལྟ་གི་ཡོད་རེད་བསམ་གྱི་འདུག་ར། ད་དེ་རིང་ཁ་སང་ཡང་ད་བཟོས་མང་དྲགས་བྱས་ནས་ཡང་ཁ་ཤས་ང་ཚོ་གི་འདི་ན་ག་ལབ་དགོས་རེད། ད་དེ་འགྲོ་དང་ཡང་ཀོན་ཊེན་ད་ནི་དེ་ནས་ཡང་ཁ་ཤས་ང་ཚོ་ཡང་ག་ལབ་དགོས་རེད། ད་དུས་ཚོད་མ་འཁྱོལ་ནས་ཡང་ནས་ལོས་ཀྱི་དུས་ཚོད་མེད་ནས་འགྲོ་ཡ་དེ་ནས་ག་འདྲ་མ་འདྲ་བཟོས་བྱས་ཨ་ནི་ཁ་ཤས་རྙོག་དྲ་དེ་འདྲ་ཡང་ལངས་ན་ཡང་བཟོས་ཡས་འགྲོ་ད་འདི་ཡོད་ད་ཁ་ཤས་ལམ་སང་པ་རྙོག་དྲ་དེ་འདྲ་ན་ཡང་དེ་འདྲ་ག་ལབ་དགོས་རེད། ད་སྐད་ཆ་ཆེ་རུ་འགྲོ་ཡང་འདི་ཞེ་དྲག་དེང་སང་འདི་དཔེ་འདི་འདུག་ག་ལབ་དགོས་རེད། སྔོན་མ་ཡིན་ན་བི་ལོག་ལབ་ན་ང་ཚོ་དཔེ་ཀོན་ཊེན་ཚོ་དཔེ་ཡག་པོ་བཟོ་གི་རེད་བ། ད་དེང་སང་ཕྱིས་སུ་ད་འདི་གི་ རྙོག་དྲ་བཟོ་ཡས་ཆེད་དུ་བཟོས་རྒྱུ་དང་ཅིག་ཡོད། ང་ཚོས་དེ་འདྲ་རུ་ང་ཚོར་བ་སླེབས་ཀྱི་འདུག་ར། དཔེར་ན་ཆ་བཞག་ན་ད་རྣམ་པ་ཚོས་ད་གཟིགས་ཀྱི་ཡོད་རེད། ད་ང་ཚོ་གི་འདི་ནང་ད་བི་ལོག་གར་མང་པོ་ཡོད་ར། ཁ་ཤས་ཤིག་རྣམ་པ་ཚོས་གཟིགས་པ་ཡིན་ན་དེ་ནས་ཤེས་ཡོན་དཔེ་ཡག་པོ་ཤེས་ཀྱི་རེད་ར། ཁ་ཤས་ཤིག་ཡང་དེ་འདྲ་མ་གཟིགས་པ་ཡིན་ན་སོ་སོའི་སེམས་ནང་ལ་ཡང་སེམས་ཁྲལ་ལངས་ཡ་དེ་འདྲ་དང་དཀའ་ངལ་བྱུང་ཡ་དང་སེམས་སྐྱོ་དགོས་ཡ་དེ་འདྲ་འདུག་ར། ཁ་ཤས་འདུག་ཨ། དེ་ནས་ད་ང་ཚོ་དབྱེ་བ་ཕྱེ་མ་ཤེས་དེ་སོ་སོ་ལག་པ་ལ་ར། ད་དེ་འོ་འདི་རེད་ཞུ་ཡ། ངས་ང་རང་གི་ད་རེ་སྐུལ་ལ་ད་རྣམ་པ་ཚོ་གི་དེ་ནས་སློབ་སྦྱོང་ག་རེ་ཡག་ག་ལེན་འདུག་དེ་ཚོ་ལ་ད་མང་ང་ཚོས་ཤེར་བྱེད་ཐུབ་ན། བི་ལོག་གར་དེ་ཚོས་ག་འདྲ་ཡག་བཟོ་གི་འདུག་ཨ་ནི་སོ་སོ་ཚད་དང་ལྡན་པ་དེ་འདྲ་དང་ཁོ་རང་ཚོ་འདི་ནང་ལ་སློབ་སྦྱོང་ག་རེ་ལེན་འདུག་ཤེས་ཡོན་ག་རེ་ལེན་འདུག་དེ་འདྲ་མང་ཤེར་བྱེད་ཐུབ་ན་ཡག་གི་རེད་བསམ་གི་འདུག་ངས་འདི་རེ་སྐུལ་ཡིན་ར། རེད། ད་ནི་སྒྲོན་གསལ་ལགས་གཅིག་གི་སྤྱི་ཚོགས་ནང་ལ་ད་ལྟ་བི་ལོག་ཡུ་ཊུབ་ཐོག་ནས་བརྙན་ཐུང་བཟོས་ཏེ་དར་སོ་ཆེན་པོ་དར་ཁྱབ་ཆེན་པོ་ག་དུས་ནས་འགོ་བཙུགས་པ་རེད་དགོངས་ཀྱི་འདུག་བས། འདི་དར་ཁྱབ་ཆེན་པོ་ག་དུས་ནས་བྱུང་བ་རེད་དགོངས་ཀྱི་འདུག་ལགས་སེ། ད་དེ་ང་རང་ཚོ་ད་མི་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། ང་རང་ཚོ་ད་དེ་ཀོ་རོ་ན་ལ་ནད་ཡམས་ཆེན་པོ་ཅིག་སླེབས་སོང་ཨ། ཏོག་དབྱིབས་ནད་ཡམས། ཏོག་དབྱིབས་ནད་ཡམས། ལགས་འོང་། ནད་ཡམས་དེ་འོ་དེ་སླེབས་དུས་ཙམ་པ་དེ་ནས་འགོ་བཙུགས་སོང་ཨ། མི་མང་པོ་ཞིག་ད་ང་ཚོ་ལས་ཀ་མེད་པ་ལྷག་བྱས། ཨ་ནི་སོ་སོ་ནང་མི་མཉམ་དུ་འཛོམས་བྱས་དུས་ཚོད་དང་དེ་འདྲ་ཞིག་ད་མང་པོ་ཞིག་གོ་སྐབས་བྱུང་དུས་ཙམ་པ་ལ། ཨ་ནི་སོ་སོ་ལག་པ་ཁ་པར་རེ་རེ་ཡོད་ར། མི་ཚང་མའི་ལག་པ་ལ། དེ་འདྲ་བྱས་ད་ཨ་ནི་སོ་སོ་དུས་ཚོད་དཔེ་མང་པོ་ཞིག་ཡོད་ར། དེ་དུས་སྐབས་དེ་དུས། དེ་ནས་ངའི་བསམ་པ་ལ་ཨ་ནི་དར་ཁྱབ་ཆེན་པོ་ཆགས་སོང་བསམ་གྱི་འདུག་ར། འདི་བྱས་ན་སེམས་པ་ནང་ལ་སོ་སོ་གི་ད་གདེང་ཚོད་སླེབས་འགྲོ། ད་ང་དུས་ཚོད་འདུག་བཟོ་ཡས་ལ། ཨ་ནི་ང་རང་ནང་མི་མཉམ་དུ་ད་འཛོམས་ཤག་ད་ང་རང་གི་འདུག་སོ་སོ་གི་ཤེས་རྒྱུད་དེ་ང་བསླབ་པའི་དུས་ཚོད་འདུག་ད་ལྟ་ཨེ་འདྲ་བྱས་ནས་དར་ཁྱབ་ཆེན་པོ་རུ་ཆགས་སོང་། ནད་ཡམས་དེ་ནས་ངའི་བསམ་པ་ལ་དར་ཁྱབ་ཆེན་པོ་ཆགས་སོང་བསམ་གྱི་འདུག་ར། དེ་སྔོན་ལ་ང་ཚོ་བི་ལོག་གར་ཞེ་དྲག་ཡོད་མ་རེད། ངས་འདུག་ས་ན་ང་རང་གི་ད་བསམ་ཚུལ་ལ་ར། དེ་ནས་ནད་ཡམས་དེ་རྗེས་ལ་ད་མི་མང་པོ་བི་ལོག་གར་མང་པོ་ཞེ་པོ་ཐོན་སོང་། རེད། ཀརྨ་བློ་གྲོས་ལགས་འདི་ཅིག་ད་ལྟ་ཀརྨ་བློ་གྲོས་ལགས་ཀྱིས་བརྙན་ཐུང་འདི་ཚོ་བཟོས་པའི་སྐབས་སུ། ད་བརྙན་ཐུང་བཟོས་འདི་ཚོ་ཡང་མང་པོ་ཅིག་བརྙན་ཐུང་བཟོས་ཚར་བའི་རྗེས་ལ་ཨེ་ཌིཊ་འདི་འདྲའི་སྒྲིག་སྦྱོར་བྱས་དང་འདི་འདྲའི་ལ་ཡང་དུས་ཚོད་མང་པོ་བཏང་དགོས་ཡ་འདི་འདྲའི་ཡོང་སྲིད་པ་རེད། ཀརྨ་བློ་གྲོས་ལགས་ཀྱིས་བརྙན་ཐུང་འདི་ཚོ་བཟོས་པའི་སྐབས་ལ་འདིའི་ཐོག་ལ་བརྙན་ཐུང་ད་ག་རང་གི་ཐོག་ལ་དུས་ཚོད་མང་ལོས་འདྲ་ཅིག་བཏང་དགོས་ཡ་ཡོང་གི་འདུག་མགྱོགས་པོ་མགྱོགས་ལོས་འདྲ་ཅིག་བཟོས་ཐུབ་ཀྱི་འདུག་ད་ང་དེ་འདྲའི་བརྙན་ཐུང་དང་དེ་འདྲའི་བཟོ་མཁན་ལ་ནི་བཟོ་མཁན་མཁས་པ་དེ་ནི་མ་རེད། སྤྱིར་བཏང་ང་རང་གི་བརྙན་ཐུང་འདི་ཤར་རྒྱག་རང་རེད། འདི་ནང་ལ་ངས་ང་རང་གི་མིང་ཅིག་འདི་ནང་བླུགས་ཤེས་མེད། དྲང་པོ་བཤད་རེད་བ། ཨ་ནི་ད་ལྟ་ངས་ཀྱི་འདི་འདྲའི་བརྙན་ཐུང་ཟེར་དུས་གཞས་དང་འདྲ་མི་འདྲ་མིང་ཚིག་འདི་འདྲ་བླུགས་འདི་འདྲ་བྱེད་མཁན་རྐང་གཅིག་ཤེས་མེད། ངས་ད་ག་ང་རང་ཐེབས་ཆག་ང་རང་སྐད་ཆ་ཁ་རི་ཁ་ཁ་ཐུག་ཕར་བཤད་བཞག་ཡོད་དེ། བི་ཌིའོ་དེ་འདྲ་དེ་ཡར་རུག་རུག་བཟོས་དེ་སྦྱར་བཞག་དེ་བཏང་བཞག་ཡོད་ལམ་སང་། དེ་འདྲའི་ཅི་དེ་མེད། ང་རང་ད་ག་ལ་གོ་རེད། ད་དེ་འདྲའི་ག་ལ་ཉམས་མྱོང་ཡག་པོ་དེ་འདྲ་མེད། ཨ་ནི་འདི་ཅིག་ད་དེ་རིང་བརྙན་ཐུང་འདི་འདྲ་ཅིག་གི་ཐོག་ལ་བརྗོད་གཞི་དང་གནད་དོན་འདི་འདྲ་ཅིག་གི་ཐོག་ལ་བརྙན་ཐུང་ཅིག་བཟོ་དགོས་ཀྱི་འདུག་དགོངས་ངེས་འདི་འདྲའི་ཐོག་ལ་ག་ད་འཆར་གཞི་འདྲ་བོ་དེ་འདྲ་ག་རེ་བཏིང་གི་ཡོད། དགོངས་པ་བཞེས་སྟངས་དང་འཆར་གཞི་བཏིང་སྟངས་དེ་ཚོ་ད་བརྗོད་གཞི་ག་རེ་ཐོག་ལ་བཟོ་དགོས་ཀྱི་ཡོད་མེད་དེ་ཁྱོད་རང་གི་དགོངས་པ་ག་འདྲ་ཅིག་བཞེས་ཀྱི་ཡོད། ད་འདི་ང་རང་གི་འདི་འདྲའི་ད་མཆོག་ཏུ་འདི་འདྲའི་གི་འཆར་གཞི་འདི་འདྲའི་གལ་པོ་ཞིག་མེད། ང་རང་ད་རེས་ཉི་མ་འདི་ལ་ཡ་བསམ་བློ་ཡང་ག་རེ་དྲན་ག་རེ་ར་ཞིག་འཁོར་སོང་ན། འདིའི་སྐོར་ལ་ཡ་ཅིག་ཨ་ཙི་འདི་སྐད་ཆ་འདི་འདྲ་བཤད་ན་ཅིག་བྱས་ན་ཡ་ཡ་ཅིག་ཕན་ས་མ་རེད་བསམ། དེ་འདྲའི་སོ་སོ་ལ་ཚོར་བ་དེ་འདྲ་ཅིག་སླེབས། དེ་འདྲ་བྱེད་དུས་ཙམ་པ་ཨ་ཙི་འདི་ཅིག་བཟོ་ཐུབ་ན་ཡག་པོ་ཡོང་ས་རེད་བསམ་མེད་འགྲོ། དེ་འདྲའི་འདྲ་བོ་ཅིག་གང་ལྟར་ངེད་ཀྱི་བརྙན་ཐུང་འདི་ག་དུས་བཟོས་ནས་ངེད་ཀྱི་ཐོབ་རྒྱག་གོ་རྒྱག་ཅིག་ལ་བཟོ་བཞག་གི་རེད། དེ་འདྲའི་གི་འདི་འཆར་གཞི་ཆེན་པོ་དེ་འདྲ་གང་ཡང་མེད། རེད། ཀརྨ་ལགས་འདི་ཅིག་གསུངས་དང་། ད་ཅིག་ད་ལྟ་ཅིག་སྒྲོན་གསལ་ལགས་ཀྱིས་གོང་ལ་ཡང་འདི་ཁྱུག་ཅིག་གླེང་སོང་། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེང་སང་བརྙན་ཐུང་བཟོ་མཁན་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཅིག་ད་མང་པོས་ད་ལྟ་ཡང་ཅིག་གནད་དོན་དང་འདི་ཚོ་བརྙན་ཐུང་མང་པོ་ནས་ཡང་ང་ཚོས་ཀྱི་ལེགས་ཆ་ལེན་དགོས་ཡ། སློབ་གསོ་ལེན་ཡས། འདི་འདྲའི་གི་ཡང་བརྙན་ཐུང་ཡག་པོ་བཟོ་མཁན་འདི་འདྲའི་མང་པོ་ཅིག་ཡོད་རེད། ད་མང་པོ་ཅིག་ཡང་ད་དེ་འདྲ་གང་ལྟར་ཅིག་སོ་སོ་ནང་མིའི་སྐོར་དང་སྒེར་གྱི་མི་ཚེ་ལོ་རྒྱུས་དང་འདི་འདྲའི་སྐོར་ལ་ཡང་བཟོ་མཁན་འདི་འདྲའི་མང་པོ་ཅིག་འདུག་གང་ལྟར་བརྙན་ཐུང་བོད་པའི་སྤྱི་ཚོགས་ནང་ལ་བརྙན་ཐུང་ཀརྨ་ལགས་ཀྱིས་མང་ལོས་གཟིགས་ཀྱི་ཡོད་མེད་ཧ་གོ་མ་སོང་སྟེ། གང་ལྟར་བརྙན་ཐུང་བཟོ་ཡས་ཀྱི་ཁོར་ཡུག་འདིའི་ཐོག་ལ་དགོངས་པ་འདྲ་ཅིག་ག་འདྲ། དགོངས་ཚུལ་འདྲ་ཅིག་ག་འདྲ་ཡོད། གནས་སྟངས་དང་སྤུས་ཀ་དེ་ཚོ་ཡག་ལོས་ག་འདྲ་འདུག་དགོངས་ཀྱི་འདུག་ད་ང་ད་འདི་ཡུ་ཊུབ་ཀྱི་ད་ལྟ་ང་ཡུ་ཊུབ་ལྟ་མཁན་དགའ་ཤོས་གཅིག་ཡིན་ང་རང་། ཡིན་ནའི་ང་རང་གི་ག་དུས་ནས་ཡུ་ཊུབ་ལྟ་བའི་སྐབས་དུ་ངེད་ཀྱི་འདྲ་མི་འདྲ་མང་པོ་ངས་ལྟ་ཡ་དགའ་བོ་མེད། ང་བོད་པ་རང་ག་ཅིག་ལྟ་གི་ཡོད། སྙིང་རྗེ། ཁོ་རང་ཚོ་གི་ཅིག་ད་འདི་ཐབས་ཤེས་བྱས་ནས་མི་མང་ཚོ་ལ་བསྟན་ཐུབ་ཐབས་ཤེས་བྱེད་དགོས་པར་འབད་བརྩོན་ཞུ་དགོས་པར་འདི་ལྟ་ལ་ཡ་ངས་ག་དུས་བལྟས་ན་ཡང་བོད་པའི་གི་བརྙན་ཐུང་ལྟ་ཡ་ང་རང་གི་གལ་ཆེ་ཤོས་བརྩི་གི་ཡོད། འདི་ནང་ནས་ཡང་ད་སྤྱིར་བཏང་བྱུང་ན་ང་རང་ཚོ་ལྟ་ན་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད་དེ། བརྙན་ཐུང་ནང་ནས་བརྙན་ཐུང་ཧ་ལས་ཡག་པོ་དེ་འདྲའི་དཔེ་མང་པོ་ཡོད་རེད། འདི་ཡང་ང་རང་ཚོ་མི་མང་ཚོ་གི་ལས་དང་བསོད་ནམས་དེ་ཚོ་མ་འཁྱོལ་བའི་རྐྱེན་གྱིས་ཞེ་དྲག་ལྟ་གི་མི་འདུག་ངས་འདི་ངས་མངོན་གསལ་དོད་པོ་ཞུས་ན་ག་ཡིན་ཟེར་ན། འདི་ནང་ལ་ཡ་ད་ལྟ་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་དང་དགེ་བཤེས་ལྷག་རྡོར་ལགས་དང་དགེ་བཤེས་བློ་བཟང་ཟླ་བ་ལགས་ཁོང་རྣམ་པ་ཧ་ལས་པའི་འདི་འདྲའི་བླ་མ་བླ་ཆེན་བྱང་ཆུབ་སེམས་དཔའ་མང་པོ་ཡོད། དེ་འདྲའི་གི་གསུང་ཆོས་རབ་དང་རིམ་པ་མང་པོ་ཞུ་གི་ཡོད་རེད་དེ། དེའི་ནང་ལ་ཡང་ཅིག་ཡ་ཅིག་བྱེད་མཁན་དེ་འདྲ་ཞེ་དྲག་དཔེ་ཉུང་ཉུང་རེད་ཤག་ ཅིག་ད་ང་རང་ཚོ་ནང་ལོགས་ལ་ཡ་ལས་ངན་པ་དེ་ཉིན་མོ་དུས་གསུམ་གྱི་འཐུམ་བསྡད་རྒྱུ་ད་འདི་གི་དེ་ཕར་ཡར་དཀྲུག་མར་དཀྲུག་ཡར་སྐད་རྒྱག་མར་འདི་ལྟ་ངན་དེ་དྲ་རྒྱ་ན་ད་ང་རང་ཚོ་འདི་ག་སི་ང་རང་ཚོ་མི་ཟེར་མཁན་དེ་བསོད་ནམས་ཟད་པ་སྡིག་པ་ཆེན་པོ་ཡོད་པ་དེ་ནས་ངོས་དེ་ནས་འཛིན་གྱི་བར་བསམ་གྱི་འདུག་དེ་ནས་ར་ཞུ་འདོད་ར་བྱུང་སོང་། རེད། ད་དེ་སྤྱིར་བཏང་གི་ད་བོད་པའི་སྤྱི་ཚོགས་གཅིག་པོ་བྱེད་ཀྱི་མ་རེད། སྤྱི་ཚོགས་མང་ཆེ་བའི་ནང་ལ་རྙོག་དྲ་རྙོག་དྲའི་གི་རིགས་ལ་མི་མང་ཚོ་གི་དོ་སྣང་ཆེ་བ་བྱེད་དང་དགའ་མོས་ཆེ་བ་བྱེད། འདི་འདྲའི་གི་གནས་སྟངས་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་སྒྲོན་གསལ་ལགས་ད་ང་ཚོ་ཀརྨ་བློ་གྲོས་ལགས་ཀྱིས་གསུངས་པ་འདིའི་ཐོག་ལ་དགོངས་ཚུལ་ཅིག་གསུངས་དང་། ད་གང་ལྟར་བརྙན་ཐུང་བཟོ་མཁན་སྤུས་དག་པོ་གང་ལྟར་བརྙན་ཐུང་སྤུས་དག་པོ་བཟོ་མཁན་འདི་འདྲའི་རིགས་ལ་ཡང་མི་མང་ཚོ་གི་དོ་སྣང་ཆུང་བ་ཡོང་ཡ་ཅིག་དང་། ཨ་ནི་ད་རྙོག་དྲ་འདི་འདྲའི་སྐོར་ལ་ཅིག་འདྲ་མི་འདྲ་མང་པོ་བཤད་བསྡད་མཁན་འདི་ཚོ་ལ་དོ་སྣང་ཆེ་བ་བྱེད་མཁན་འདྲ་བོ་ཅིག་རྣམ་པ་ཅིག་འདུག་གསུང་གི་འདུག་འདི་འདྲའི་འདྲ་བོ་ཅིག་ཐུགས་སྣང་ཡོང་གི་འདུག་སྒྲོན་གསལ་ལགས་ལ། ཨ་ནི་འདི་ག་ཅིག་ད་རང་ང་རང་རེད། ང་ད་རང་ཨ་འདྲའི་ཚོར་གི་འདུག་ར། ཨ་འདྲའི་དེང་སང་ཡང་རྙོག་དྲ་འདི་ག་ལ་ད་གཟིགས་མོ་གཟིགས་མཁན་མང་ང་ཡོད་རྒྱུ་ད་ང་རང་ཚོ་དངོས་གནས་ད་སློབ་སྦྱོང་ལེན་འདི་འདྲ་ཉུང་ང་ཡོད་རྒྱུ་དེ་འདྲའི་ང་ཡང་ཚོར་གི་འདུག་ར། ད་དེ་དེང་སང་འདི་འདྲ་རེད་ཤག་མི་མང་ཚོ་ག་འདྲས་ན། ཨ་ནི་རྙོག་དྲ་ཙམ་མ་རེད། མང་པོ་ཅིག་གིས་ཡང་སྒེར་གྱི་ནང་མི་གི་གནས་ཚུལ་དང་སོ་སོ་སྒེར་གྱི་གང་ལྟར་བཟའ་ཟླ་དང་ཅིག་གི་boyfriend girlfriend་ཟེར་ཡོད་ར། གང་ལྟར་འདི་འདྲའི་གི་གནས་ཚུལ་འདི་འདྲའི་ཡང་སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་རྒྱབ་གང་ལྟར་ཁྱབ་སྤེལ་བྱས་པ་ཡིན་ན་འདི་ཚོ་ལ་ལྟ་མཁན་མང་པོ་ཞེ་པོ་ཡོང་གི་འདུག་ལགས་འདི་འདྲ་རེད་ཤག་ད་འདི། ད་དེ་རིང་སྤྱི་ཚོགས་འདི་དར་སྲོལ་ཆེན་པོ་རུ་ཆགས་བསྡད་འདུག་འདི། ད་ང་རང་ཚོ་གི་དངོས་གནས་ད་བཤད་དགོས་ཡས་དང་དངོས་གནས་ཀྱི་སློབ་སྦྱོང་ལེན་དགོས་ཡས་འདི་ག་དོ་སྣང་ཉུང་བ་བྱས། འདི་འདྲའི་སྒང་ལ་རྙོག་དྲ་སྒང་ལ་ནི་གཅིག་གཅིག་ཕར་ཚུར་བཤད་བྱས། ཨ་ནི་ཕར་ཚུར་དཀྲུག་བྱས། ཨ་ནི་ང་རང་ཚོ་སྤྱི་ཚོགས་དཀྲུག་ནང་མི་དཀྲུག་ཨེ་འདྲ་བྱས་ན་ནི་ཕལ་ཆེར་འདི་ཚོ་ད་སོ་སོ་ཚོ་ཤེས་ཁ་ལོ་ད་སོ་སོ་ཚོ་ད་ཁ་ལོ་བསམ་བློ་བཏང་དགོས་ཡས་ཆགས་ཀྱི་འདུག་ར། ག་རེ་བཤད་བྱས་ནས་རེད། བསམ་བློ་ཡག་པོ་ཞིག་བཏང་། སོ་སོ་གི་མིག་མཐོང་། སོ་སོ་གི་ཨམ་ཅོག་གོ་སོ་སོ་གི་ད་འདི་ནང་ལ་ཉམས་ཞིབ་ཡག་པོ་བྱས་ནས་ཧ་གོ་ན། ད་འདི་མ་ད་འགྲེལ་སྤེལ་བྱས་ནས་རེད། སོ་སོས་ད་སུ་ཡང་བཤད་བྱས་ནས་ད་འདི་ཡག་པོ་འདུག་ར། སོ་སོ་གི་མ་མཐོང་དེ་གོ་བ་ཙམ་གྱིས་ཡག་པོ་བྱས་ནས་སོ་སོ་མ་གོ་མི་ཡིད་དུ་ལེན་གྱི། ཨ་ནི་སོ་སོ་གི་འདི་ཉམས་ཞིབ་མ་བྱས། ཨ་ནི་གང་བྱུང་མང་བྱུང་བཤད་བྱས། ཨ་ནི་འདི་སྤྱི་ཚོགས་དཀྲུག་མཁན་འདི་ཚོ་རེད་འདུག་ད། དེ་འདྲས་རེད་འདུག་ང་རང་གི་ཚོར་བ་དེ་འདྲས་ཡིན་ར། རྗེས་མ་ནི་སོ་སོ་ག་འདྲས་བཤད་བྱས་པ་ནས་འདི་བཤད་མ་བྱེད་སྔོན་ནས། སོ་སོ་འདི་ན་ཉམས་ཞིབ་ཡག་པོ་བྱེད་ར། ཡག་པོ་བྱེད་ལྟ་རྟོག་ཡག་པོ་བྱེད། ཨ་ནི་ཡག་པོ་བྱེད་སོ་སོ་གི་མིག་མཐོང་གོ་བྱེད་ན་ཡ་ད་ཨ་ནི་བཤད་བྱེད་ན་ད་འདི་ག་སོ་སོ་གི་ད་འདི་ག་ཕན་གྱི་རེད་བསམ་གི་འདུག་ངའི་བསམ་པར་སོ་སོ་རང་ལ་ཕན། སོ་སོ་གི་སྤྱི་ཚོགས་གཡས་གཡོན་དུ་བ་ལ་ཡང་ངས་ཕན་གྱི་རེད་བསམ་གི་འདུག་ར། རེད། ཏག་ཏག་ དེ་འདྲ་ཡིན། ད་ང་རང་ཡི་རེ་སྐུལ་འདྲ་ཞིག་དེ་རང་ཡིན། སྒྲོན་གསལ་ལགས། ད་སྒྲོན་གསལ་ལགས་ཀྱིས་ཡུ་ཊུབ་ནང་ལ་བཟོས་པའི་གི་བརྙན་ཐུང་འདི་ཚོ་ལ་མི་མང་གིས་དོ་སྣང་ཆེ་ལོས་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི་འདི་ཚོ་ལ་ཅིག་གི་འདི་ཚོའི་ཐོག་ནས། ད་གང་ལྟར་འོང་དོ་སྣང་ཆེ་རུ་འགྲོ་ཅིག་དེ་ད་སྒྲོན་གསལ་ལགས་ཀྱི་བརྙན་ཐུང་འདི་ཚོ་ལ། ཨོ་དོ་སྣང་དཔེ་མང་པོ་བྱེད་འདུག་དངོས་གནས་མི་མང་ཚོ་གིས་ད་ཉེ་ཆར་ངེད་ཀྱི་འདུག་ད་ངེད་ཀྱི་ཀོང་ལོ་ཟུང་འབྲེལ་ལ་འདུག་སྒོར་གཞས་ཅིག་བཟོས་ཡོད་རེད། ད་དེ་གི་རྒྱབ་ལ་ད་ངེད་ཀྱི་འདི་བཟོ་སྟངས་ག་འདྲ་ཡིན་མེད། ད་འདི་ད་ང་ཚོ་ད་མ་ཐོག་མ་ནས་ང་ཚོ་ག་འདྲ་འགོ་བཙུགས་ཡོད་མེད། དཀའ་ལས་ག་འདྲ་བརྒྱབ་མེད། མི་གཅིག་གིས་དཀའ་ལས་རྒྱག་རྒྱུ་མ་རེད་བ། ང་ཚོ་གཞས་གཅིག་བཟོ་དུས་ཙམ་པ་དེ་ནང་མི་མང་པོ་ཅིག་གིས་དཀའ་ལས་རྒྱག་བ། སོ་གཞས་བཏང་མཁན། འཁྲབ་སྟོན་བྱེད་མཁན། སྒྲ་འཇུག་བྱེད་མཁན། ད་དེ་ནང་ལ་སོ་སོ་གི་ད་ཕར་ཚུར་ཡི་ལམ་ཁ་ལ་ད་ང་ཚོ་ད་ག་རོ་ཊེ་རེ་ཝལ་བྱེད་དགོས་ར། དེ་འདྲས་ང་ཚོ་གང་ད་དུས་ཚོད་བཏང་གི་ཡོད་མེད་ད། ད་དོ་ས་ཁོ་རང་ང་ཚོས་ངའི་རྒྱབ་ལྗོངས་དོ་ས་ཁོ་རང་ངས་སྟོན་དུས་ཙམ་པ་མི་མང་མང་པོ་ཞིག་གིས་ད་སྙིང་རྗེ་ང་ལ་མེ་སེ་ཇི་མང་པོ་ཞུ་ཞིག་འབྱོར་འདུག་ར། ད་ཕེ་སི་བུག་བརྒྱུད་ནས། ཨ་ལས་ད་ཁྱོད་རང་ཚོ་གི་སྐར་མ་5་གི་གཞས་འདི་ལ་མ་ལས་སླ་པོ་མ་རེད་འདུག་ཨ་ལ་ནི་ཡ། ལྟ་དུས་ཙམ་པ་ད་ལས་སླ་པོ་དཔེ་འདུག་ཨ། འདི་རྒྱབ་ལ་ང་ཚོ་དཀའ་ལས་ག་ཚོད་རྒྱག་དགོས་མ་རེད། ད་ང་ཚོ་ཁོ་རང་རྣམ་པ་ཚོ་གིས་ད་མཁྱེན་ཙང་ང་ལ་མེ་སེ་ཇི་མང་པོ་ཞིག་འབྱོར་སོང་ཨ། ཁྱོད་རང་ཚོ་རྣམ་པ་ཚོས་དཀའ་ལས་དཔེ་མང་རྒྱག་གི་འདུག་ཧུར་ཐག་འབད་ཐག་གནང་གི་འདུག་མུ་མཐུད་ནས་གནང་རོགས་གནང་ལ་འདུག་མེ་སེ་ཇི་མང་པོ་ཞིག་འབྱོར་སོང་། གཟིགས་མོ་འདི་ཟིན་ཁ་ལ་གཟིགས་མོ་གཟིགས་མཁན་མང་པོ་ཞིག་ང་ལ་འདུག་འབྱོར་སོང་། ཨ་ནི་མེ་སེ་ཇི་ཀོ་མེན་ཊི་མང་པོ་སླེབས་ཤག་བི་ཝར་དཔེ་མང་པོ་སླེབས་ཤག་ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། གཟིགས་མོ་གཟིགས་མཁན་ཚང་མ་ལ་རེད་བ། ཨ་ནི་སྤྱིར་བཏང་གི་ང་རང་གི་འདུག་སྔོན་ལ་ཁོ་རང་ང་རང་གི་བི་ལོག་འདི་མ་བཟོས་སྔོན་ནས་ངེད་ཀྱི་ད་ཀོན་ཊེན་ཊི་ག་རེ་སྒང་ལ་བཟོས་འོང་ན་ཆུ་བསམ་བློ་བཏང་དུས་ཙམ་པ་ལ་ཕལ་ཆེར་ད་ང་རང་འཁྲབ་སྟོན་པ་སྒྱུ་རྩལ་རིགས་སྒང་ལ་འགྲོ་གི་ཡོད་ཙང་དེ་འདྲའི་སྒང་ལ་ངས་མང་ཙམ་བྱེད་ཀྱི་ཡོད། སྤྱིར་བཏང་གི་ད་ང་རང་འཁྲབ་སྟོན་རེ་འགྲོ་ཡས་ད་འདི་འགྲོ་བའི་ཞོར་ལ་ས་ཆ་ག་ས་ག་ལ་ང་འགྲོ་ཡས་གོ་སྐབས་རག་གི་ཡོད་ཙང་དེ་ཚོ་ངས་ད་མང་ང་རང་གི་བི་ལོག་བཟོ་ཡས་ཀྱི་ད་ང་རང་གི་འདུག་འབད་བརྩོན་བྱེད་ཀྱི་ཡོད། ད་དེ་འདྲ་ཟེར་ཟེར་བ། ད་དེ་ཚོ་གལ་ཆེན་པོ་ཡིན་གྱི་རེད། དཔེར་ན་ད་སྒྲོན་གསལ་ལགས་ཀྱིས་སྒོར་གཞས་དང་གཞས་དེ་འདྲའི་མང་པོ་ཅིག་བཟོས་གནང་གི་ཡོད་རེད། མི་མང་ཚོ་གིས་ལྟ་བའི་སྐབས་སུ་ཁོ་དེ་ལས་སླ་མདོག་ཁ་པོ་ཞིག་སྐར་མ་5་6་གི་རེད་རེད། ལས་སླ་མདོག་ཁ་པོ་ལས་སླ་མདོག་ཁ་པོ་འདྲ་ཞིག་མཐོང་གི་རེད་བ། ཡིན་ནའི་རྒྱབ་ལ་ཟླ་བ་དང་ལོ་མང་པོ་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་རེད། འོ་ད་ག་རང་ འགྲོ་སོང་བཏང་དགོས་ཀྱི་ཡོད་རེད། ད་དེ་ཚོ་མི་མང་གིས་ཧ་གོ་ཡས་དེ་ཚོ་གལ་ཆེན་པོ་རེད་དོ། ཧ་གོ་དཔེ་གལ་ཆེན་པོ་རེད། ཨ་ནི་ཕྱི་ནས་ང་ཚོ་སྒྱུ་རྩལ་བ་ཚོ་དཀའ་ལས་ག་ཚོད་གཞན་པ་གཞས་ཅིག་བཏང་ན་དཔེ་ལས་སླ་པོ་ར། གཞས་ཅིག་བཏང་ན་ག་ལས་སླ་པོ་དཀའ་ལས་ཞེ་དྲག་མི་འདུག་ཨེ་འདྲ་ལབ་ཀྱི་འདུག་མི་མང་ཁ་ཤས་ཀྱིས་འདུག་ལབ་ཀྱི་འདུག་ག་ཡིན་ཙང་ཁོང་ཚོས་ཀྱིས་མཁྱེན་གྱི་མ་རེད། སྙིང་རྗེ་ཁ་བརྡ་ཡོད་མ་རེད་སྙིང་རྗེ་ར། གཞས་ཅིག་བཏང་ཡ་ལ་ག་རེ་ཡོད་རེད། དཔེ་འདི་ལྟར་སྐར་མ་5་ཟེར་ན་ཚར་འགྲོ་གི་རེད། ཨེ་འདྲ་ལབ་ནས་ང་ཚོ་དེ་སྒྱུ་རྩལ་བ་ང་རང་ཚོ་ཚོར་བ་ག་འདྲ་ཡོད་ང་ཚོ་ཧ་གོ་ར། དེ་ང་ཚོ་ཚོར་གྱི་ར། ང་དང་ང་འདྲ་བའི་ རྒྱུ་ཚོད་བ་ག་ཚོད་ཡོད་རེད། ཚང་མས་ཀྱི་སེམས་ལ་ངེད་ཅག་དཀའ་ལས་ག་ཚོད་རྒྱག་འོ་ར། དུང་ཚང་མས་ཀྱི་ད་ངེད་ཅག་ཚང་མས་ཀྱི་བི་ལོག་བཟོས་ཐུབ་གོ་མ་ར། ངེད་ཀྱི་ཁོང་ཚོ་ཚང་མས་ཚབ་ཞུས་ནས་ད་དུང་ང་རང་དཀའ་ལས་རྒྱག་ནས་བི་ལོག་བཟོས་དེ་ཡང་དུས་ཚོད་བཏང་འགྲོ་སོང་བཏང་ང་རང་གི་དུང་ཚང་མས་མི་མང་ལ་གང་ཡག་ཡག་ཅིག་ད་ངེད་ཀྱི་ད་མགོ་ཚོས་བདེ་བོ་ཅིག་ངེད་ཀྱི་བཟོས་ཀྱི་ང་རང་འབད་བརྩོན་བྱེད་ཀྱི་ཡོད། འདི་ཁ་སང་ངེད་ཅག་ཀོང་ལོ་ཟུང་འབྲེལ་དང་ང་རང་གི་སྨན་བཅོས་ཁང་དུ་ངས་འཁྲབ་སྟོན་བྱེད་རྒྱ་འགྲོ་སྐྱོད་དུ་ད་ཚང་མ་ངེད་ཀྱི་བི་ལོག་བཟོས་ཡོད། ངེད་ཅག་འདི་ངའི་སྨན་བཅོས་ཁང་གི་བི་ལོག་ལས་དང་ང་རང་གི་ད་ཀོང་ལོ་ཟུང་འབྲེལ་གྱི་behind the scene ལ་ངས་བི་ལོག་མང་པོ་ཞིག་བཟོས་ཡོད། འདི་ནང་མི་མང་པོ་ཅིག་གིས་ད་འདི་དངོས་གནས་ཁོ་རང་ཚོ་གིས་ངེད་ཅག་སེམས་པ་ལ་ཚོར་ནས་ང་ལ་ཨ་ནི་ཕེ་སི་བུག་དང་ཨ་ནི་ཨིན་སི་ཊ་གྷ་རམ་གྱི་བརྒྱུད་ནས་ང་ལ་ད་ཕོ་ལོ་ཝར་མང་པོ་ཞིག་ཡོད་ར། ཁོང་ཚང་མས་ང་ལ་ད་མེ་སེ་ཇི་ད་འབྱོར་སོང་ར། ཨ་ནི་ང་རང་སེམས་པ་དཔེ་དགའ་བོ་བྱུང་སོང་། ངས་བཟོས་དགོས་དེ་དོན་དག་འགྲུབ་ཤག་བསམ་སོང་། དགའ་བོ་བྱུང་སོང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཚང་མ་ལ་གཟིགས་མོ་གཟིགས་ཡིན། ལགས། ཀརྨ་ལགས་ཀྱིས་ད་ལྟ་ཡུ་ཊུབ་ཀྱི་བི་ལོག་དེ་གི་ཁ་བྱང་དེ་བོད་པ་ཡིན་ཞེས་པ་དེ་རེད་འདུག་བི་ལོག་གི་ཁ་བྱང་དེ་ཅིག་གི་བོད་པ་ཡིན་ཞེས་པ་དེ་ག་ཚོད་བཞག་ཡིན་པས། ད་འདི། དེ་ལ་དམིགས་བསལ་རྒྱུ་མཚན་འདྲ་ཡོད་རེད། དམིགས་བསལ་འདི་ད་འདི་འདི་རེད། ང་ཚོ་ཆོལ་ཁ་གསུམ་གྱི་འདི་རྙོག་དྲ་བརྗོད་དེ་སྐབས་ཙམ་ལ་འདི་ཡིན་ཙང་ད་ང་བོད་པ་མི་གཅིག་ཡིན། ཚང་མ་ང་རང་ཚོ་ཆོལ་ཁ་གསུམ་གཅིག་རེད་ཟེར་བྱས། ད་བོད་པ་ཟེར་དེ་ང་རང་ཚོ་བོད་པ་ཚང་མ་གཅིག་རེད་ཟེར་བྱས་རོགས་ད་ལའོ། འདི་ད་གཙོ་བོ་རེད། ང་རང་གི་བཞག་ཡ་འདི། རེད། ཀརྨ་ལགས་ད་བོད་པ་ཡིན་ལ་ནི། རེད། ཀརྨ་ལགས་ཀྱིས་ད་ལྟ་བརྙན་ཐུང་འདི་ཚོ་ལ་མི་མང་ཚོས་དོ་སྣང་དང་དགའ་མོས་འདྲ་བོ་ཅིག་མང་ལོས་བྱེད་ཀྱི་འདུག་བས། ཨ་ནི་ཁྱོད་རང་ལ་ལན་བཞག་མཁན་བརྡ་ལན་བཞག་མཁན་འདྲ་བོ་དེ་འདྲ་མང་ལོས་ཡོང་གི་འདུག་བས། ད་མེ་སེ་ཇི་ལབ་རོགས། ད་ང་བརྙན་ཐུང་དཔེ་འདི་རེད། ངའི་བརྙན་ཐུང་འདི་འདི་ག་གི་དེ་ག་རེ་ཟེར་ད་དེ་འདྲའི་དར་རྒྱ་ཆེན་པོ་དེ་འདྲ་མ་རེད། དཔེ་ད་ལྟ་ཉམ་ཆུང་རེད། ངའི་བརྙན་ཐུང་ལྟ་མཁན་ཚོ་ཁོ་རང་ཚོ་སྙིང་རྗེ། ངེད་ཀྱི་བརྙན་ཐུང་ལྟ་མཁན་ཚོ་སུ་ལ་ཡང་ངེད་ཀྱི་དེ་ང་ལ་སབ་སི་ཀ་རབ་བྱེད་རོགས་བྱེད་ཟེར་ངས་སུ་གཅིག་ལ་ཞུ་གི་མེད། གང་ཡིན་ཟེར་ན་ངས་ང་སབ་སི་ཀ་རབ་རག་ཡ་གི་རེ་བ་དེ་གས་བྱེད་ཀྱི་མེད་རོ། ང་རང་གཙོ་བོ་དེ་ད་ང་རང་གི་མི་ཚེ་གི་ཅིག་འགྲོ་སྟངས་དང་ང་རང་སྤུ་གུ་ཚོ་ལ་ཡང་རྗེས་མ་མ་འོངས་པ་སོ་སོ་ཨ་ནི་ད་པཱ་ལགས་ག་འདྲས་ཅིག་ཡོད་མེད་ད་དེ་འདྲའི་གི་ཐོག་ནས་རྐང་བཙུགས་ང་རང་བཟོས་གཙོ་བོ་དེ་ཡིན། གང་ཡིན་ཟེར་ན་སོ་སོ་ལ་སྔོན་མ་ད་སོ་སོ་གི་པཱ་ལགས་ཨ་མ་ལགས་དང་རྨོ་མོ་སྤོ་བོ་རྨོ་མོ་ཟེར་དེ་འདྲའི་སོ་སོ་ལྟ་འདོད་ཡོད་ན་ལྟ་ཡ་མེད་པ་དེ་དེ་འདྲའི་གི་ཆ་རྐྱེན་མེད་དེ་ཕངས་པ་དེ་ཐོག་ནས་ད་རིང་ངས་འདི་ཁོང་ཚོ་ལ་ཡ་ཅིག་ངས་འདི་ཆ་རྐྱེན་དེ་འཕྲོ་བརླག་མ་བཏང་བ་དང་ངས་འདི་ངའི་གོ་སྐབས་ཆེ་ཤོས་དེ་སེམས་ནས་ངས་འདི་བྱེད་ཀྱི་ཡོད། འདི་བརྙན་ཐུང་བཟོས་སྐབས་ལ་ཡ་ཅིག་ད་ང་རང་ཚོ་བརྙན་ཐུང་ང་རང་ཚོ་འཇིག་རྟེན་གྱི་འགྲོ་སྟངས་ག་རེ་ག་རེ་ཡིན་མིན་འདི་ཚོ་སྒང་ལ་ངས་བརྙན་ཐུང་གང་ཐུབ་ཐུབ་ཅིག་བཟོས་ཐུབ་ཐབས་ཤེས་བྱེད་དགོས། རྗེས་མ་མ་འོངས་པ་སྤུ་གུ་ཚོར་ཕན་ན་བསམ། དེ་འདྲའི་འདྲ་བོ་གཙོ་བོ་ཡིན། ད་ངས་ནི། ཀརྨ་ལགས་ཅིག་གིས་ད་བརྙན་ཐུང་དེང་སང་མི་མང་ཁྲོད་ལ་གང་ལྟར་བརྙན་ཐུང་བཟོ་མཁན་དང་བརྙན་ཐུང་འདི་ཚོ་ལ་དོ་སྣང་དང་དགའ་མོས་ཆེན་པོ་བྱེད་ཀྱི་ཡོད་དུས་ཙམ་པ་བརྙན་ཐུང་བཟོ་མཁན་ཚོ་ལ་དམིགས་བསལ་གྱི་ཡང་འགན་ཡོད་པ་ཅིག་གཟིགས་ཀྱི་འདུག་བས། སྤྱི་ཚོགས་ནང་ལ་བརྡབ་གསིག་མ་ཡོང་ཡ། སྤྱི་ཚོགས་ནང་ལ་རྙོག་དྲ་མ་ཡོང་ཡ། ད་འདི། འདི་འདྲའི་ཐོག་ལ་ཅིག་གི་འགན་ཡོད་པ་ཅིག་གཟིགས་ཀྱི་འདུག་གཟིགས་ཀྱི་མི་འདུག་བས། ད་འདི་འདི་རེད་བ་ལ། ད་བརྙན་ཐུང་ངས་སྤྱི་བཏང་གི་ད་བརྙན་ཐུང་ཅིག་གི་ག་འདི་གི་སུ་གི་ད་བརྙན་ཐུང་ཡག་ག་འགྲོ་བ་ད་དེ་ཚོ་ག་ལ་ད་དེ་ཚོ་གི་བརྙན་ཐུང་བཟོ་མཁན་ཚོ་ཁོ་རང་ཚོ་གི་ག་ཚོད་ཀྱི་བཀའ་མོལ་ཡག་ག་ཅིག་གསུངས་སོང་ན་མི་མང་པོ་ཅིག་ལ་ཕན་ཐོགས་ཡ་ཡོད་རེད། འདི་གི་ཡང་གནས་ཚུལ་སྐད་ཆ་ག་རེ་ཡིན་ན་ཅིག་བློ་ཕམ་པའི་སྐད་ཆ་བཤད་ན་སྤྱི་ཚོགས་ནང་བརྡབ་གསིག་ཤུགས་ཆེར་འགྲོ་ཡ་འདི་དངོས་ཡོད་སྐད་ཆ་རེད། ད་འདི་ཡིན་ཙང་ཅིག་ག་རེ་ཡིན་ནས་སོ་སོ་གི་བརྙན་ཐུང་ཞིག་བཟོས་ཚར་དུས་ག་དུས་ནས་སྤྱི་པ་དང་བོད་རྩ་དོན་ལ་ཕན་ཐོགས་ཡ་ཅིག་གི་སོ་སོས་ངེས་པར་དུ་དགོངས་པ་བཞེས་ནས་བཟོ་ཐུབ་ན་ནི་འདི་ཏན་ཏན་གྱིས་ང་ཚོ་མི་མང་ཚང་མ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལ། རེད། སྒྲོན་གསལ་ལགས་འདི་ཐད་ལ་དགོངས་ཚུལ་འདྲ་ཅིག་ག་རེ་ཡོད་པས། ད་བརྙན་ཐུང་བཟོ་མཁན་ཚོ་ལ་དམིགས་བསལ་གྱི་འགན་འདྲ་ཅིག་ད་གང་ལྟར་མི་མང་ཁྲོད་ནས་ད་འདི་ཚོ་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་དུས་ཙམ་པ་བརྙན་ཐུང་བཟོ་མཁན་ཚོ་ལ་དམིགས་བསལ་གྱི་འགན་ཡོད་པ་ཅིག་གཟིགས་ཀྱི་འདུག་གཟིགས་མི་འདུག་ཨོ་ང་ཡང་ད་ག་རང་བཟོ་དགོས་འདི་དཔེ་འགན་དཔེ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་རང་ཚོ་གི་བརྙན་ཐུང་འདི་བཟོ་དུས་ཙམ་པ་བོད་པ་གཅིག་པོ་མ་ཡིན་པ་བོད་པའི་གི་མི་མང་ཚོ་གཅིག་པོ་མ་ཡིན་པ་ཕྱི་རྒྱལ་མང་པོ་ཅིག་ལྟ་གོ་ཡུ་ཊུབ་ལབ་ན་འདི་universal platform ར། བོད་པ་གཅིག་པོ་ལྟ་མི་མང་དབྱིན་ཇི་མང་པོ་ཅིག་ལྟ་གོ་རེད། རྒྱ་གར་མང་པོ་ཅིག་ལྟ་གོ་ར། འདི་ཚང་མ་མང་པོ་ཅིག་ང་ཚོ་གི་ཡུ་ཊུབ་འདི་ཡོང་ད་ག་རོ་རེད། སར་ཆི་བྱས་ན་འཛམ་བུ་གླིང་མི་གང་ཚ་ཡི་ལྟ་ཐུབ་གོ་ར། ད་དེ་བྱས་ཙང་ང་ཚོ་གི་བོད་པའི་གི་སོ་སོ་གི་ངོ་བོ་གཙོ་བོ་དེ་དང་སོ་སོ་རིག་གཞུང་དང་སོ་སོ་གི་ད་བོད་པ་ལ་ནི་སོ་སོ་གི་དེ་ད་ག་རེ་བི་ལོག་གར་ཀོན་ཊེན་ཊི་ག་འདྲ་ཞིག་བཟོས་པ་ཡིན་ནའི་མི་མང་པོ་ཅིག་ལྟ་མཁན་ཞིག་ཡོད་ཙང་སོ་སོ་འོང་དེ་དོ་སྣང་ཡག་པོ་ཞིག་བྱེད་ནི་མི་འདུག་ཨ་ནི་ང་ཚོ་གི་ད་དེ་ཀོན་ཊེན་ཊི་ཡག་པོ་ཞིག་བཟོས་ཐུབ་ན་བོད་པ་གི་སྤྱི་ཚོགས་གཅིག་པོ་མ་མི་མང་པོ་ཞིག་ལྟ་གོ་ར། ཚང་མ་ལ་ང་ཚོ་གི་ད་དུ་ཤེས་ཐུབ་པའི་ད་ཁོང་ཚོ་ཡི་མགོ་ཚོས་པའི་ད་དེ་ཀོན་ཊེན་ཊི་ཡག་པོ་ཞིག་བཟོས་ཐུབ་ན་ངེད་ཀྱི་ང་ཚོ་བོད་པའི་གི་ད་མིང་འདི་ཁ་ཤས་ན་ལུང་པ་ཁ་ཤས་བོད་པ་ལབ་ན་ཧ་གོ་གི་མི་འདུག་ཊི་བེཊ་ལབ་ན་ག་བ་རེད། བོད་པའི་མི་ལ་བོད་མི་ལབ་ན་ག་གོ་ཐུབ་མི་འདུག་ཁ་ཤས་ཀྱིས་ད། ད་ང་ཚོ་འདི་གི་པི་ལེཊ་ཕོམ་འདི་ང་ཚོ་གོ་སྐབས་འདི་ཇུས་བྱས་ར་ང་རང་ཚོའི་བོད་པའི་གི་ངོ་བོ་འདི་མི་གཞན་པ་དང་ང་ཚོ་གི་ངོ་སྤྲོད་བྱེད་ཐུབ་ན་ཡང་དེ་འདི་བས་ཀྱང་ཡག་ག་ཡོད་རེད་བསམ་གི་འདུག་ངས་འདི་གོ་གལ་ཆེན་པོ་དཔེ་རེད་བསམ་གི་འདུག་ར། རེད། ཏག་ཏག་རེད། ད་གང་ལྟར་བོད་དོན་དྲིལ་བསྒྲགས་བྱས་བོད་ཀྱི་རིག་གཞུང་ཨོ་དེ་འདྲ་ཟེར་ཨོ། དྲིལ་བསྒྲགས་བྱེད་ཀྱི་ཡང་སྡིངས་ཆ་དང་གོ་སྐབས་བཅས་ཆགས་ཀྱི་ཡོད་ཀྱི་རེད། དམིགས་གོ་སྐབས་གལ་ཆེན་པོ་ཞིག་རེད་དེ་ཨོ། ལའང་དམིགས་བསལ་འདི་རེད་དོ། དེང་སང་ཡང་ཅིག་ལོ་གཞོན་པ་གཞོན་པའི་ཁྲོད་ལ་སྐད་ཡིག་མང་པོ་བེད་སྤྱོད་བྱས་ནས་ཡང་ཅིག་ཡུ་ཊུབ་ཀྱི་གང་ལྟར་བརྙན་ཐུང་བཟོ་མཁན་དེ་འདྲ་ཡོང་གི་འདུག་བ། སྐབས་རེ་ཧིན་དི། རེད་རེད་རེད། ཧོ་ཧོ། སྐབས་རེ་ཧིན་དི་གི་སྐད་བེད་སྤྱོད་བྱེད་མཁན་འདྲ་ཡོང་གི་འདུག་སྐབས་རེ་ཨིན་ཇི་བརྒྱབ་ནས་གང་ལྟར་བརྙན་ཐུང་བཟོ་མཁན་དེ་འདྲས་བྱུང་བ་ཡིན་ན་ཡང་དེ་ཚོ་ལ་ལྟ་མཁན་མང་ང་འདུག་ཨ། རེད། ང་ཡང་ད་ག་ལ་ང་རང་ཡང་དེང་སང་ད་ངེད་ཀྱི་ཕྱིས་སུ་ངེད་ཀྱི་འདི་ང་རང་གི་ཨིན་ཇི་སྐད་རྒྱག་ཡ་གི་ང་རང་གི་འབད་བརྩོན་བྱེད་ཀྱི་ཡོད་ར། སོ་སོ་ཡི་ད་ཡག་པོ་ཞེ་དྲག་མེད་ནའི་འབད་བརྩོན་བྱེད་ཀྱི་ཡོད་ར། ཡང་མི་མང་པོ་ཞིག་གིས་ང་ལ་ཀོ་མེན་ཊི་ཟེར་ན་ཨིན་ཇི་སྐད་རྒྱག་ནས་ང་ཚོ་གི་ཁྱོད་རང་བོད་པ་ཡིན་ན་བོད་སྐད་ག་བྱས་ནས་རྒྱག་གི་མེད། ཨེ་འདྲ་མང་པོ་ཞིག་ང་ལ་ཀོ་མེན་ཊི་མང་པོ་ཞིག་ང་རང་ལ་འབྱོར་མྱོང་ཡོད་ར། དེ་འདྲས་བོད་པ་ཡིན་ན་བོད་སྐད་རྒྱག་དགོས་ལ། ད་དེ་དངོས་གནས་ཁོ་རང་མི་ཁ་ཤས་ངོ་ཤ་ཚ་དེ་ནས་ལབ་ཡོད་ར། དེ་ནས་འདི་ང་རང་ཚོ་ཡང་ད་བི་ལོག་གར་ཡིན་པ་ཆ་ནས་ང་རང་ཚོ་ལ་རྒྱུ་མཚན་མང་པོ་ཞིག་ཡོད་ར། ག་རེ་ན་ད་ང་ཚོ་གི་བོད་པ་གཅིག་པོ་བོད་སྐད་གཅིག་པོ་རྒྱག་དེ་ན་ང་ཚོ་གི་ཕི་རི་ད་ག་ལ་བོད་རང་བཙན་གཙང་མ་ཡིན་ལབ་ན་ང་ཚོ་བོད་པ་གཅིག་པོ་མ་ཞིག་ཧ་གོ་མ་རེད་བ། ཕི་རི་ཊི་བེཊ་ལབ་ན་ང་ཚོ་གི་འཛམ་བུ་གླིང་ཡོངས་ཀྱི་ཧ་གོ་ར་ད་ར། ད་དེ་ང་ཚོ་དེ་གི་སྡིངས་ཆ་ཞིག་ང་ཚོ་ཡི་ཅིག་ཞུ་ས་ཞིག་རེད་བསམ་གོ་དེ་མི་འདྲ། ད་ཡི་དེ་པི་ལེཊ་ཕོམ་ཡག་པོ་ཞིག་རེད་བསམ་གོ་དེ། ང་ཚོ་ཡི་གལ་སྲིད་སྐད་ཆ་ག་རེ་བཤད་པ་ཡིན་ནའི་རེད། ང་རང་ཚོ་གི་སློབ་སྦྱོང་ག་རེ་བྱེད་འདུག་སོ་སོ་ཤེས་མཁན་དེ་ག་རེ་ཞིག་ཕར་བཤད་ཀྱི་བྱུང་ནའི་རེད། སོ་སོ་ཡི་ད་བོད་པ་འགྲོ་ཞིག་ཡིན་ན་ད་བོད་ད་ག་ལ་བོད་པ་གཅིག་པོ་ལྟ་གི་མ་རེད། དེ་ཡུ་ཊུབ་དེ་ར་འཛམ་བུ་གླིང་མི་གང་ཟག་གི་ལྟ་གོ་ར། འོ་འདི་གི་ད་ཡོངས་གྲགས་ལ་ད་འགོ་ཚུགས་ཡས་ཀྱི་ཨིན་སྐད་འགྲོ་ད་དེང་སང་རྒྱ་སྐད་འགྲོ་རྒྱག་གི་འདུག་ངས་འདི་ཡག་པོ་རེད་བསམ་གི་འདུག་ད་ནམ་རྒྱུན་འདི་ང་ཚོ་གི་འདི་སྐད་ཆ་འདི་བཤད་པ་ན་ང་ཚོ་བོད་སྐད་བརླག་གོ་མ་རེད། མི་ཁ་ཤས་འདི་ཡུ་ཊུབ་ལ་འདི་རེད་ན་ང་ཚོ་བོད་སྐད་བརླག་གི་ཡོད་རེད། གཏོར་བཤིག་བཏང་གི་ཡོད་རེད། འདི་སྐད་བཤད་ཀྱི་འདུག་བོད་སྐད་སོ་སོ་ནང་ལ་བོད་སྐད་རྒྱབ། སོ་སོ་རོགས་པ་ལ་བོད་སྐད་རྒྱབ། སོ་སོ་གྲོགས་པོ་གྲོགས་མོ་ལ་བོད་སྐད་རྒྱབ་ར། ད་དེ་འདྲས་གང་ལས་དུ་བསམ་པ་ལ་ང་རང་ཚོ་གི་ཨིན་ཇི་སྐད་དང་རྒྱ་གར་སྐད་རུ་རྒྱག་ཐུབ་པ་ཡིན་ན། འདི་ང་རང་ཚོ་སྤོབས་པ་ཞིག་རེད་བསམ་གི། སོ་སོ་བོད་སྐད་ཤེས་པོ་འདི་གང་ད་འདོད་ང་ཚོ་གི་ལུང་པའི་གཞན་པའི་སྐད་རྒྱག་ཐུབ་གོ་ར། ཨིན་ཇི་དེ་ཚོ་ཁ་ཤས་ལ་བོད་སྐད་རྒྱབ་ལ་ནི་རྒྱབ་ཡ་ཡོད་མ་རེད་ཁོང་ཚོ་ལ། མང་པོ་ཞིག་ཤེས་གོ། ང་ཚོ་འགྲོ་བཞིན་བོད་པ་མང་ཆེ་གིས་སོ་སོ་བོད་སྐད་ཙམ་གཅིག་པོ་མ་ཡིན་པ་ཨིན་ཇི་སྐད་རྒྱག་ཤེས་གོ་རེད། རྒྱ་གར་སྐད་རྒྱག་ཤེས། ང་ཚོ་སྤོབས་པ་ཞིག་རེད་བསམ་གི་འདི་ལྟར་ར། ད་འདི་ང་རང་ཚོ་གི་འདི་གི་ང་ཚོ་གོ་སྐབས་འདི་ཇུས་བྱས་ར། ང་རང་ཚོ་གི་བོད་པའི་གི་ད་རང་བཙན་ག་ལ་ཡིན་རེད། བོད་པའི་གི་ད་སོ་སོ་གི་ཡང་བོད་པའི་སྐོར་ལ་གང་བྱུང་མང་བྱུང་བཤད་རེད། གཅིག་པོ་རང་བཙན་གཅིག་པོ་མ་རེད། བོད་པའི་སྐོར་ལ་འགྲེལ་བཤད་གང་བྱུང་མང་བྱུང་རྒྱག་ཡ་ང་ཚོས་ར། བོད་པའི་ཁ་ལག་སྐོར་ལ་ཡིན་རེད། བོད་པའི་ཆས་གོས་སྐོར་ལ་ཡིན་རེད། བོད་པའི་སྐད་ཡིག་ཐོག་ལ་ཡིན་རེད། གང་བྱུང་འགྲེལ་བཤད་མང་པོ་ཞིག་རྒྱག་ཡ་རེད་ར། འདི་ཚང་མ་ང་ཚོས་ཀྱི་ཨིན་སྐད་ཐོག་ནས་འཛམ་བུ་གླིང་ཡོངས་ལ་ང་ཚོས་ཀྱི་ལབ་ཐུབ་ན། འདི་ཚང་མས་ཀྱི་མགོ་ཚོས་འདུག་ར། དེ་དེ་ངའི་གོ་སྐབས་གལ་ཆེན་པོ་ཅིག་ངས་ཇུས་ས་ཆགས་ཡོད་བསམ་གི་འདུག་ངའི་པི་ལེཊ་ཕོམ་ཡག་པོ་ཞིག་རེད་ཡུ་ཊུབ་འདི་ར། འདི་ང་ཚོས་ཀྱི་བོད་ཨིན་ཇི་སྐད་རྒྱག་ན་བོད་པའི་ཀྱི་སྐད་ཡིག་གཏོར་བཤིག་བཏང་གོ་མ་རེད། འདི་ང་ཚོ་ཡང་དེ་བོད་པའི་ཀྱི་མིང་འདི་ང་ཚོ་ངོ་སྤྲོད་བྱེད་དགོས། འཛམ་བུ་གླིང་གཞན་ལ་བོད་པ་གཞན་འདི་ཡོད་ད་ལ་ང་ཚོས་ཡོད། འདི་ཡག་པོ་རེད་བསམ་གི་འདུག་ར། ད་ནམ་རྒྱུན་འདི་སོ་སོ་གི་ད་སོ་སོ་གི་སྤུ་གུ་ལ་ཡིན་ནའི་རེད། སོ་སོ་ཕ་མ་ཡིན་ནའི། སོ་སོ་སྤུན་ཀྱག་ཡིན་ནའི། སོ་སོ་གྲོགས་པོ་གྲོགས་མོ་ཡིན་ནའི། སོ་སོ་མཉམ་དུ་བོད་སྐད་རྒྱག་པ་ང་ཚོས་ཡ། ད་རང་འོ་དེ་ང་རང་གི་བསམ་ཚུལ་ད་རང་ཡིན་ར། ད་དེ་རིང་འདི་གོ་སྐབས་འདི་ཞུས་ནས་ང་འདི་བཤད་ར་སོང་། འདི་ཡག་པོ་བྱུང་སོང་། ཐུགས་རྗེ་ཆེ་གནང་ཞུ་ཡིན། ལགས། ཀརྨ་བློ་གྲོས་ལགས། འདི་ཐད་ལ་དགོངས་ཚུལ་འདྲ་ཅིག་ག་རེ་ཡོད། ད་དེང་སང་སྤྱི་ཚོགས་ནང་ལ་ཡང་ཅིག་སྐད་ཡིག་མང་པོ་བེད་སྤྱོད་བྱས་ནས་བརྙན་ཐུང་བཟོ་མཁན་དེ་འདྲས་ཡོང་གི་འདུག་ད་དེ་འདྲས་བཟོས་ཐུབ་པ་ཡིན་ན་གང་ལྟར་སྡིངས་ཆ་དེ་ཆེ་རུ་འགྲོ་གི་རེད་བ། ད་གང་ལྟར་མིས་འགྲེལ་བཤད་རྒྱབ་ས་དང་ཅིག་ཉན་མཁན་དང་ལྟ་མཁན་མང་རུ་ཡོང་ཡ་མ་ཟད། ཅིག་སོ་སོ་གི་དོན་དག་ཅིག་འགྲེལ་བཤད་རྒྱག་དགོས་ཡོད་ན་འདི་ཡང་རྒྱ་ཆེ་མི་མང་ལ་འགྲེལ་བཤད་རྒྱབ་ཐུབ་ཡས་ཀྱི་གོ་སྐབས་དང་དེ་འདྲ་ཅིག་གཟིགས་ཀྱི་འདུག་གཟིགས་ཀྱི་མི་འདུག་ཀརྨ་ལགས་ཅིག་གསུངས་གནང་། ལགས་ཡིན་དང་ཡིན། ད་དེ་ད་ཡིན་དེ་རེད་བ། ཨ་ནི་ང་རང་ཚོ་བོད་པའི་གི་ཨ་ནི་རིག་གཞུང་དང་དེ་ཚོ་ཡང་འཛམ་བུ་གླིང་ཡ་ལ་ཡ་གཅིག་གི་སོ་སོ་གི་འཛམ་བུ་གླིང་སྐད་ག་རེ་སྐད་ཤེས་མཁན་དེ་སྐོར་ལ་ཡ་ཕ་སྐད་ཆ་ག་ལ་བཤད་ནས་ཕར་འགྲེལ་བཤད་རྒྱག་ན་འཛམ་བུ་གླིང་མི་མང་པོ་ཅིག་ལ་ཡ་དེ་གཅིག་གི་ང་རང་ཚོ་གི་རྩ་དོན་དང་གང་ཅིའི་ཐོག་ནས་ཡ་དེ་རིག་གཞུང་དང་གང་ཅིའི་ཐོག་ནས་ཡ་ཁྱབ་སྤེལ་དེ་འདྲས་འགྲོ་ཐུབ་ཀྱི་ཡོད་རེད། དེ་ད་ཧ་ལས་པའི་གི་ཨ་ནི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། ལགས་སོ། ཏག་ཏག་རེད། ལགས་སོ། ཨ་ནི་ད་ལྟ་དེ་ཀརྨ་བློ་གྲོས་ལགས་ཀྱིས་ད་ལྟ་བི་ལོག་བོད་པའི་ནང་ལོགས་ལ་ཡུ་ཊུབ་ཐོག་ལ་བརྙན་ཐུང་བཟོ་མཁན་དེ་འདྲ་མང་པོ་ཅིག་འདུག་དེ་ཚོ་ནང་ནས་ཁྱེད་རང་གིས་དོ་སྣང་དང་དགའ་མོས་ཆེ་ཤོས་བྱེད་ས་འདྲ་བོ་ཅིག་ག་རེ་ཡིན་པས། ཁྱེད་རང་སྒེར་གྱི་བི་ལོག་དེ་མ་ཡིན་པས། ཁྱེད་རང་སྒེར་གྱི་དེ་མ་ཡིན་པའི་གཞན་པ་ཡང་དགའ་མོས་བྱེད་ས་དམིགས་བསལ་དེ་འདྲ་ཡོད་པས། ད་ང་གཅིག་གི་སྤྱི་བཏང་གི་ད་ལྟ་ད་བོད་པའི་གི་བརྙན་ཐུང་བཟོ་མཁན་ནང་ན་ད་མང་ཤོས་འདྲ་བོ་དེ་ད་བོད་པའི་གི་གཞས་པ་ཚོ་ཡིན། གཞས་པ་གཞས་ད་ལྟ་གཞས་གསར་བ་མང་པོ་བཙོང་དེ་དུས་ཁ་སང་བར་སྐབས་ཅིག་ལ་ཡ་དེ་ཕུར་བུ་བཀྲིས་རྣམ་རྒྱལ་ལ་ང་ཁོ་རང་གི་གཞས་དེ་ལ་དགའ་བོ་ཡོད། ཁོ་རང་གི་ཐེངས་མ་གཅིག་ཁ་སང་ཁོ་རང་མི་ནི་སོ་ཊ་ལ་ཐོལ་རྒྱག་ཕོག་རྒྱག་དེ་འདྲས་བྱས། རྐྱེན་བར་ཆད་ཀྱི་ན་ཚ་དེ་འདྲ་ཞིག་སླེབས་ཏེ་སེམས་འཚབ་ཆེན་པོ་ཞིག་སླེབས་སོང་། ད་ཡིན་ནའི་ཁོ་རང་ད་ལྟ་དངོས་གནས་བདེ་ཐང་ཡག་ཐག་ཆོད་འདུག་དེ་ང་དཔེ་དགའ་བོ་བྱུང་། ཨ་ནི་གཞས་པ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་འོང་། ད་དེ་ནས་ང་ཚོ་དུས་ཚོད་དེ་རིང་གི་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་ལས་རིམ་དེ་དེ་ནས་མཚམས་བཞག་པ་ཐུག་སོང་། ད་དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་བོད་ཀྱི་གཞས་མ་གྲགས་ཅན་བསྟན་འཛིན་སྒྲོན་གསལ་ལགས་དང་། ཁེ་ན་ཌ་ནང་ལོགས་གནས་སྡོད་གནང་མཁན་ཀརྨ་བློ་གྲོས་ལགས་གཉིས་ཕེབས་ནས། ད་དེང་སང་བོད་པའི་སྤྱི་ཚོགས་ནང་ལ་བརྙན་ཐུང་བཟོ་ཡས་དེ་ཞེ་པོ་ཅིག་དར་ཁྱབ་ཆེན་པོ་འགྲོ་གི་ཡོད་རེད། ད་ཅིག་དེ་ཚོའི་ཐོག་ནས་ཡང་སྤྱི་ཚོགས་ལ་བརྙན་ཐུང་བཟོ་མཁན་ཚོ་ལ་དམིགས་བསལ་གྱི་འགན་དེ་འདྲའི་ཆེན་པོ་ག་རེ་ཡོད་མེད། འགན་ཡོད་མེད། ཨ་ནི་འདི་ཚོའི་ཐོག་ནས་ཡང་སྤྱི་ཚོགས་ལ་ཤུགས་རྐྱེན་དང་ཕན་ཐོགས་དགེ་མཚན་འདྲ་བོ་དེ་འདྲ་ག་འདྲ་ཡོང་གི་ཡོད་མེད། དེ་འདྲའི་ཐད་ལ་རྣམ་པ་གཉིས་ཀྱིས་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། སྒྲོན་གསལ་ལགས། Good night། ད་རྒྱ་གར་ལ་ཕྱི་པོ་ཡོད་ཆགས་སོང་། ལ་གལ་ཡོད་མ་རེད། ཨ་ནི་ང་རང་ཚོར་འདུག་ད་འདུག་ག་ཨིན་ཊར་བིའུ་འདུག་སྟེ་དེར་གོ་སྐབས་གནང་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཡིན་ད་ཡིན། ལགས་སོ། སྒྲོལ་ལགས། ཨ་ནི་ཡང་རྗེས་མར་འབྲེལ་བ་ཞུ་ཆོག་ཅིག་ལགས་སོ། ལགས་སོ། ཨ་ནི་ཀརྨ་ལགས། ཐུགས་རྗེ་གནང་། ཀུན་བཟང་རིག་འཛིན་ལགས། ཡང་མཇལ། ཨོ་མཇལ་ལགས། ཐུགས་རྗེ་གནང་། ད་ཆ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་རང་ང་བརྙན་ཐུང་དེ་ད་ང་གཉིས་དེ་ལུང་བསྟན་དང་འབྲེལ་བ་དེ་ད་ལྟ་རང་ཚར་སོང་། ཨ་ནི་དེ་སོ་སོ་ལ་ཡ་ཚོར་བ་དེ་འདྲ་སླེབས་ཀྱི་འདུག་གང་ཡིན་ཟེར་ན་ད་འདི་སྤྱི་པའི་དོན་དུ་སྐད་ཆ་འདི་འདྲ་རེད་བ། ང་རང་ཚོ་རྩ་དོན་དང་གང་ཅིའི་ཐོག་ནས་སྐད་ཆ་འདི་ཆགས་ཀྱི་ཡོད་རེད། དེ་ཡིན་ཙང་སྐད་ཆ་འདི་ཚོ་ག་ལ་ཡ་སོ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 ་ཨ་ནི་ཅིག་བསམ་བློ་འཁོར་བ་དེ་ཅིག་ཚོར་བ་ཞིག་སླེབས་ཀྱི་འདུག་དགའ་བོ་དཔེ་བྱུང་། ད་རེས་དེ་འདྲའི་གོ་སྐབས་གནང་བ་དེ་ཁོ་རང་གིས་ད་ལྟ་ཀུན་བཟང་རིག་འཛིན་ལགས་གོ་སྐབས་གནང་བ་དེ་དཔེ་དགའ་བོ་བྱུང་། འདི་གིས་ད་ད་རེས་ང་ཚོ་བརྙན་ཐུང་འདི་རིང་པོ་འདྲ་ཆགས་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་ཡ་དགོངས་དག་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་། བོད་ལ་སྐྱིད་པའི་ཉི་མ་གང་མགྱོགས་མྱུར་དུ་ཤར་བར་ཤོག་སྨོན་ལམ་ཡོད། ལྷན་རྒྱས་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡིན།